ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཟླ་བ་འདིའི་ཚེས་8ནས་དབུ་འཛུགས་ཀྱིས་ཉིན་གྲངས་གཉིས་རིང་ལ་ཡ། བཞུགས་སྒར་ཉེ་འདབས་སུ་རྟེན་གཞི་བྱས་པའི་གི་བཙུན་དགོན་སྒྲོལ་མ་གླིང་དུ་ཨ་རིའི་སི་ཨེ་ཊལ་ནང་གི་བོད་ཀྱི་བཙུན་མའི་ལས་འཆར་ཚོགས་པའི་གོ་སྒྲིག་འོག་ལ་ཡ། དགེ་བཤེས་མའི་ཐབས་ཇུས་དང་འཆར་སྣང་གི་ཟབ་སྦྱོང་གོ་སྒྲིག་གནང་ཡོད། གོ་སྐབས་འདི་དང་བསྟུན་བྱས་དེ་རིང་འདི་ག་རླུང་འཕྲིན་ཁང་ནས། ཚོགས་པའི་གི་རྒྱུན་ལས་དང་ད་ག་ནང་བཞིན་ཟབ་སྦྱོང་མཐུན་སྦྱོར་བ་བདེ་ཆེན་ཚེ་རིང་ལགས་རེད། ད་ག་ནང་བཞིན་ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་མཁན་དགེ་བཤེས་མ་བདེ་ལེགས་དབང་མོ་ལགས་དང་ཟླ་བ་སྒྲོལ་མ་ལགས་གཉིས་བཅས་དང་ལྷན་དུ། དགེ་བཤེས་མ་རྣམ་པའི་གི་མ་འོངས་འཆར་སྣང་དང་གདོང་ལེན་བཅས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ཡ་རྣམ་པ་གསུམ་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པ་དེ་ལ་ཡ་ངས་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ངེད་ཀྱི་དྲི་བ་འགོ་བཙུགས་གནང་ཡ་དེ་དགེ་བཤེས་མ་རྣམ་པ་གཉིས་ནས་དུ་ཞུ་གི་ཡིན་རེད་བ། ད་རྣམ་པ་གཉིས་འདྲ་བོ་ཕྱིན་པ་ཡིན་ན། སྐབས་གཉིས་པ་དང་གསུམ་པའི་གི་དགེ་བཤེས་མ་ཐོན་མཁན་གྲས་ལ་ཡ་ཆགས་བསྡད་ཀྱི་ཡོད་རེད། ད་བདེ་ལེགས་དབང་མོ་ལགས་ཡིན་པ་ཡིན་ན། 2017ལོ་ལ་ཡ། ད་ལོ་རྒྱུས་བོད་ཀྱི་ལོ་རྒྱུས་ཐོག་གི་དགེ་བཤེས་མའི་གི་མཚན་གནས་དུ་བཞེས་བྱས། ཨ་ནི་ད་ལྟའི་ཆ་ལ་ཡ་ཅིག་ག་རེ་གནང་གི་ཡོད་མེད་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡིན། ད་ང་ཡིན་ན་སྤྱིར་བཏང་སློབ་སྦྱོང་ཆ་ཚང་དེ་སྒྲོལ་མ་གླིང་ལ་ཡ་ཐོན་ཡོང་རྒྱུ་ཡིན། 2017ལ་དགེ་བཤེས་མ་ཐོན། དགེ་བཤེས་མ་ཐོན་ཚར་བ་དང་ད་ག་རང་2018ལོ་ལ་རྒྱུད་སྟོད་ལ་སྔགས་ལྟ་ས་འགྲོ་ཡིན། རྒྱུད་སྟོད་ལ་སྔགས་ལོ་གཅིག་ལྟ། འདི་ཚར་བ་དང་ཨ་ནི་ད་ང་སློབ་སྦྱོང་མདོ་དང་སྔགས་ཆ་ཚང་འདྲ་ཅིག་ཐོན་སོང་། འདི་ཐོན་ཚར་བ་དེ་ག་རང་2019ནས་སྒྲོལ་མ་གླིང་རང་ལ་དཔེ་ཁྲིད་དང་2022ལ་ཨ་ནི་དཔེ་ཁྲིད་བྱེད་ཀྱི་ཞོར་དང་མཉམ་དུ་དགེ་བསྐོས་དུས་ཚོད་བྱས་ཡིན། ད་དེ་བར་ལ་ཡང་2021། 20 མཇུག་ཏུ་21བར་དེ་ལ་ཡང་འདི་བྱས་ཡོད་རེད། ང་རང་ཚོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཡོད། འོས་བསྡུ་བྱས་ཡིན་ཙང་འོས་བསྡུ་ལས་ཁུངས་ནས་ལོ་གཅིག་དུས་ཚོད་ཞུ་ཞུ། ད་ལྟ་ཨ་ནི་སྒྲོལ་མ་གླིང་ལ་དཔེ་ཁྲིད་ཨ་ནི་འོ་དུས་ཚོད་ཞབས་ཕྱི་ཞུ་དང་ཞུ་མུས་ཡིན། ང་2018ལོ་ལ་ཡང་ཨ་ནི་དགེ་བཤེས་མ་གི་ད་རྒྱུགས་སྤྲོད་ཚང་མ་ཚར་ནས་ཨ་ནི་དེ་འདྲ་རོ་ཆེ་རེད། ཨ་ནི་རྗེས་ལ་2019ལོ་ལ་ཡང་སྔགས་ལྟ་ག་འགྲོ་ཡི་རྒྱུད་སྟོད་ལ། ཨ་ནི་སྔགས་ལོ་གཅིག་སྦྱངས། ཨ་ནི་སྤྱིར་བཏང་ང་2014ནས་ཕ་གི་ལ་ཐོས་བསམ་གླིང་ལ་ནི་དབྱིན་ཇི་དགོན་པ་ཞིག་རེད། དེ་ལ་ནི་སྔོན་མ་ནས་ད་ང་སྤྱིར་བཏང་ཝཱ་ར་ཎ་སི་ལ་སློབ་སྦྱོང་བྱ་ག་འགྲོ་ཚུར་སླེབས་པ་ད་ཕ་གི་ལ་ལས་ཀ་བྱེད་ཡིན། ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་རྒྱུགས་སྤྲོད་ཞོར་ལ་འགྲོ་གི་འགྲོ་གི་མཉམ་དུ་ཕྱིན་ར། རྒྱུགས་སྤྲོད་འགྲོ་ཡ་བྱས། ཨ་ནི་ཕ་གི་ལ་ཡི་གེ་ལ་མཉམ་དུ་ཀྱང་འགྲོ་དུས་དེ་ལས་ཀ་དེ་ད་ལྟ་ཡང་མུ་མཐུད་ནས་བྱེད་དུས་ཨ་ནི་ཁོང་ཚོ་ལ་ཕ་གི་ལ་མཚམས་མཚམས་ནང་ཆོས་ངོ་སྤྲོད་བྱས་འདྲ་བོ་དང་མཚམས་མཚམས་ད་ཡང་བོད་ཡིག་བསླབ་ཡ་འདྲ་བོ་དང་ད་ཁོ་རང་ཚོ་གི་ག་རེ་སྦྱང་འདོད་ཡོད་ན་དེ་བྱེད་རོགས་བྱེད་ལབ་ན་ང་རང་གིས་ཤེས་ཀྱི་མེད་མ་ལབ་ནས་ག་རེ་ག་རེ་མོ་ག་རེ་ཐབས་ཤེས་བཏང་ན་ཡ་ད་ཅིག་ར་སྤྲོད་བྱེད་ཡ་གི་ཐབས་ཤེས་བཏང་ནས་དེ་རེད། ལགས་སེ། ད་ད་ལྟ་དགེ་བཤེས་མ་རྣམ་པ་གཉིས་ཡིན་པ་ཡིན་ན་ད་ལྟ་གོང་ལ་ཡ་ངས་ངོ་སྤྲོད་ཞུས་པ་ནང་བཞིན། ད་ལྟ་ཁོང་རྣམ་པའི་གི་ཚོགས་པའི་གི་གོ་སྒྲིག་འོག་ལ་ཡ་ད་དགེ་བཤེས་མའི་གི་ཐབས་ཇུས་དང་འཆར་སྣང་གི་ཟབ་སྦྱོང་ནང་ལོགས་ལ་ཡ་མཉམ་ཞུགས་གནང་ཚར་ཆགས་ཀྱི་ཡོད་རེད་བ། སོང་ཙང་རྣམ་པ་གཉིས་ལ་མཚོན་པ་ཡིན་ན་རེད་བ། ད་དགེ་བཤེས་མ་ཅིག་ཡིན་པའི་ཆ་ནས་མ་འོངས་འཆར་སྣང་ཞུ་དགོས་རེད་བ། འདི་ཅིག་ག་རེ་ཡིན་མིན་ངས་ཞུས་པ་ཡིན་ན་ལགས། ད་སྤྱིར་བཏང་ང་ཚོ་ལ་འགན་ཆེ་བོ་ཞེ་པོ་ཅིག་ཡོད་རེད་བསམ་གི་འདུག་རེད་བ། ད་ད་ལྟ་བར་དེ་ཅིག་སྤྱིར་བཏང་བྱས་ནས་ན་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་ཆེན་པོའི་བཀའ་དྲིན་གྱི་འོག་ལ་བརྟེན་ནས་ཨ་ནི་དེ་ནས་ཅིག་ང་རང་ཚོའི་བཙུན་མའི་ལས་འཆར་ཚོགས་པ་ཨ་ནི་དེ་དང་འབྲེལ་ཡོད་ཐོག་ནས་གཞན་དག་མང་པོ་ཅིག་གིས་ང་ཚོ་ད་ལྟ་བར་དེ་ཅིག་ཁོ་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་དགེ་བཤེས་མ་ཐོན་འོང་རྒྱུ་དེ་ཡང་ཨ་ནི་སྒྲོལ་མ་གླིང་དེ་འདྲ་ཅིག་མང་པོ་ཅིག་ད་ང་ཚོའི་ཆོས་ཕྱོགས་ནས་བཤད་ན་རྟེན་འབྲེལ་ལ་མང་པོ་ཅིག་ལ་བརྟེན་ནས་ཨ་ནི་ང་ཚོ་དགེ་བཤེས་མ་དེ་ཐོན་ཡོད་རེད། ད་ང་ཚོ་ཡང་ཐོན་ཚར་ཡོད་ཞོར་ལ་ད་སོ་སོའི་སློབ་སྦྱོང་གི་ཐོག་གནས་ཚུལ་ཡིན་ན་ག་རབ་ཅིག་སླེབས་བསྡད་ཡོད་རེད་བ། དེ་སླེབས་པ་ཡིན་ཙང་ད་ང་ཚོ་ཐོན་པ་ཙམ་གྱིས་མ་ཡིན་པ་ད་མ་འོངས་པ་སྤྱི་ཚོགས་ལ་ཕར་ཞབས་ཕྱི་ག་འདྲས་ཞུ་དགོས་ཀྱི་འདུག་ད་ང་ཚོ་གཅིག་པོ་མ་རེད། ལོ་ནས་ལོ་དེ་ལ་དགེ་བཤེས་མ་དཔེ་མང་པོ་ཐོན་ཡོད་རེད། ད་དེ་འདྲ་ཐོན་པ་ཡིན་ཙང་དེ་ང་ཚོ་དང་པོ་འགྲོ་མཁན་ཡིན་ཙང་དེ་ལས་ཅིག་འགན་ཆེ་འགྲོ་གི་རེད་བ། དང་པོ་དེ་ཡག་པོ་ཅིག་བཟོ་མ་ཐུབ་ན་ཨ་ནི་རྗེས་མ་དེ་ཚོ་ཡང་དེ་འདྲའི་འདྲ་པོ་ཅིག་དང་པོ་དེ་ཡག་པོ་ཅིག་འགྲོ་ཐུབ་ཀྱི་ཡོད་ན། གོམ་པ་དང་པོ་དེ་ཡག་པོ་རྒྱག་ཐུབ་ཡིན་ན་ཨ་ནི་འོག་མ་དེ་ཚོ་ཡང་མིག་དཔེ་ལྟ་ནས་འོ་དེ་ཚོ་སླེབས་པ་ཡིན་ཙང་འགན་ཆེན་པོ་ཅིག་ཡོད་རེད་ལ། དཔེ་བཞག་ཡིན་ན་ད་ལྟ་ང་རང་ཅིག་སྤྱིར་བཏང་དགོན་པ་འདི་གི་ནང་ལ་ཅིག་ཞབས་ཕྱི་ཞུས་དང་ཞུ་མུས་ཡིན། ད་ལྟ་ཁོང་ལ་ཞུ་ཡིན་དཔེ་ཁྲིད་བཞིན་ང་རང་འདྲ་བ་ཡིན་ན་མཚམས་མཚམས་ཨ་ནི་དབང་ལེན་ནས་ལ་ཡང་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་ན་འོ་ཨ་ནི་ཡང་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་བཟང་སྤྱོད་ཟེར་དེང་སང་ཐ་སྙད་ཡོད། སེ་ཀུ་ལར་ཨེ་ཐིག་སི་ཟེར་འོ་དེ་ཚོའི་དེ་ཚོ་ངོ་སྤྲོད་བྱེད་ཡ་དེ་འདྲ་བྱེད་དེ་ཡོད། ད་ད་དུང་མ་འོངས་པ་ཡིན་ན་ཤུགས་ཆེ་རུ་ཆེ་རུ་འགྲོ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེང་སང་སྤྱི་ཚོགས་དེ་ཅིག་ག་རེ་ཟེར་དགོས། ཁྲ་ཁྲ་སི་སི་མང་དྲགས་ནས་མི་མང་པོ་ཅིག་ཡང་སེམས་ཁམས་ལ་དཀའ་ངལ་འཕྲད་ཡོང་དེ་ཉུང་མང་པོ་ཡོད་རེད། ང་རང་ངོས་ནས་དེ་འདྲ་མཐོང་གི་འདུག་དེ་ནང་བཞིན་དགེ་བཤེས་མ་མང་པོ་ཅིག་ལ་ལམ་ཁ་མང་པོ་ཅིག་ཡོད་རེད་བསམ་གྱི་འདུག། ད་སྤྱིར་བཏང་ང་ཚོ་འདྲ་བོ་ཡིན་དང་པོ་ཚུར་སླེབས་དུས་ག་ལ་ཡང་ལུང་པ་ཁུག་ཀྱོག་ཅིག་ནས་ཚུར་སླེབས་རྒྱུ་ཡིན། ཨ་ནི་དེ་འདྲའི་སློབ་སྦྱོང་དང་གོ་རྟོགས་རོ་ཁེ་ཁུ་ཆེ་མེད་ར་བ། དགེ་བཤེས་མ་གི་དེ་དུས་ག་ལ་ཐ་སྙད་ཡང་ཡོད་མ་རེད། ཨ་ནི་ད་ང་ཚོ་འདི་བ་ལ་སླེབས་ནས་ནི་ད་ལྟ་ལྷ་ལྕམ་སྐུ་ཞབས་གཙོས་བྱས་པའི་བཙུན་མའི་ལས་འཆར་རེད། ཨ་ནི་འདི་འདྲས་ཀྱི་ཆ་འདི་མཉམ་སྒྲུབ་བྱས་ནས་ར། གཙོ་བོ་དེ་ང་རང་ཚོ་དགེ་བའི་བཤེས་གཉེན་རྣམ་པ་དེ་ཚོ་དངོས་གནས་དྲང་གནས་ཀྱི་ད་དུས་རབས་ཏ་རིག་ནས་བྱས་ནས་ང་ཚོ་ལ་དཔེ་དེ་ཁོ་ར་སོ་སོ་ཡི་གཅིག་ཡིན། མ་ཡི་བུ་ལ་བརྩེ་བ་ནང་བཞིན་གྱི་དཔེ་ཤུགས་ཚ་བོ་མཚན་ཉིད་ཟིན་ཡོད་ད་ལས་སླ་པོ་ཅིག་མ་རེད་ར། སྤྱིར་བཏང་ང་ཚོ་ཅིག་སྐད་རིགས་གཞན་པ་ཡིན་ན་ཁོ་བསླབ་ཚར་བ་དང་ཞུ་ཞུ་འདི་གང་ལ་འདི་ག་རེ་རྒྱུ་མཚན་ག་རེ་ལ་རྩད་བཅད་བྱེད་ཡོད་མ་རེད། མཚན་ཉིད་ཟིན་ཡོད་འདི་བསླབ་ཚར་ནས་ཡང་འདི་ག་རེ་རེད་ག་རེ་ལ་ཕར་མང་པོ་འགྲོ་དགོས་ཡ་ད་གཞུང་མང་པོ་ཅིག་ལ་ཁུངས་གཏུག་དགོས་ཡ་འགྲོ། རྒན་དེ་ཚོ་ལ་དཔེ་དཀའ་ལས་ཡོད་རེད་ར། དེ་འདྲ་ཡིན་ཙང་ད་ལྟ་རྒན་རྣམ་པ་ཚོ་གི་དཔེ་མ་སྲིད་ཀྱི་དཀའ་ལས་རྒྱག་ཡོད་ཙང་དེ་ཚོ་ཚང་མ་ལ་ངས་ད་རེས་དེ་ཡི་བརྒྱུད་ནས་ཨ་ནི། ད་ལྟ་ས་ཕྱོགས་གང་ས་ལ་བཞུགས་ཡོད་པའི་དགེ་རྒན་རྣམ་པ་ཚང་མ་ལ་ཨ་ནི། མཚན་ཉིད་དགེ་རྒན་གཙོ་བོ་བྱས་པའི་ཨ་ནི་རིག་གནས་དགེ་རྒན་དགེ་རྒན་མང་པོ་ཅིག་རེད། ཚང་མ་ལ་ཨ་ནི། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡོད་ར། ང་རང་ཡིན་ན་ད་ལྟ་ཞུ་ཚོགས་ནང་མ་ལས་ཀ་བྱེད་དུས་ཚིག་རེ་རེ་བེད་སྤྱོད་བཏང་དུས་ག་ལ་སྔོན་མ་རྒན་དེ་ཁྲ་ལྷང་སེ་དྲན་གྱི་འདུག་ར། ཁ་སང་ང་ཚོ་རྒན་ལགས་ཅིག་ཞིང་ལ་ཕེབས་ཤག་དེ་ཡ། སོ་སེམས་པ་ལ་དཔེ་མ་བདེ་བ་བྱུང་སོང་། ཨ་ནི་ད་དེ་འདྲ་སྒང་ལ་མཐུན་རྐྱེན་གནང་མཁན་བཙུན་མའི་ལས་འཆར་དེ་ཚོ་ཙམ་ཡིན་པས། ད་ཕ་གི་ལ་སྦྱིན་བདག་འཚོལ་ཡ་དང་དེ་ཚོ་གི་དཀའ་ལས་བརྒྱབ་ནས་ལོ་མང་པོ་ཅིག་ང་ཚོ་གི་ཆེད་དུ་རོ། ང་ཚོ་གཅིག་གི་ཡ་མི་འགྲོ་དུས་སོ་ཉིན་ཁོ་རང་ཚོ་གི་དཀའ་ལས་བརྒྱབ་ཡོད་རོ། ཨ་ནི་སོ་སོ་གི་ད་གོ་སྐབས་གནང་པ་ནང་བཞིན་གྱི་པའི་ག་ལ་བོར་ད་ཧུར་ཐག་ད་བྱས་ཡོད་རོ། དེ་འདྲ་ཡིན་ཙང་ཨ་ནི་འདི་ཚང་མ་འདི་བཀའ་དྲིན་དེ་དྲན་པའི་བརྒྱུད་ནས་ད་ད་ལྟ་ང་ཚོ་དགེ་བཤེས་མ་ཞིག་ཆགས་ཐུབ་ཡོད་རོ། ད་དེ་དེའི་གསུང་ལ་འདི་མ་ཡིན་པ་གཙོ་བོ་དེ་ང་ཚོ་ད་དགེ་བཤེས་མ་ལ་དེ་ག་ལ་གཙོ་བོ་དེ་ང་ཚོ་ཆོས་དགེ་བ་ཞིག་ནས་དགེ་བཤེས་ལབ་དགོས་རེད། གཙོ་བོ་དེ་ནང་ལོགས་ཀྱི་སེམས་རྒྱུད་དེ་དུལ་དགོས་དེ་དཔེ་གལ་ཆེན་པོ་མཐོང་གི་ཡོད་ར། ད་སོ་སོའི་ཡང་ང་སེམས་སྐྱིད་པོ་དང་ང་ཡག་པོ་འདུག་ལ་སྐྱིད་པོ་བསྡད་པ་མ་ཡིན་པ་གཞན་པ་དེ་འདྲའི་དཀའ་ངལ་འཕྲད་བསྡད་མཁན་ཡོད་ན་ང་ཚོ་གི་ཁོང་ཚོ་ལ་ཡང་ཏོག་ཙམ་རོགས་པ་བྱེད་ཡ་འདྲ། ཨ་ནི་གཙོ་བོ་དེ་ག་རེ་ཅི་ག་རེ་ལབ་ན་ཁ་སང་སྔོན་མ་ང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱེད་ར་ཟེར་བ། དེ་དུས་སྐུ་མདུན་གྱིས་ག་རེ་གསུང་གི་འདུག་ལབ་ན། ད་ཁྱོད་རང་ཚོ་དགེ་བཤེས་མ་ཆགས་ཚར་རེད། ཨ་ནི་ཕྱག་དཔེ་ཡང་སེ་ཡང་སེ་ཀློག་གསུངས་ཟེར་ར། ཨ་ནི་གཙོ་བོ་དེ་དེང་སང་ནང་ཆོས་ལ་དོ་སྣང་བྱེད་མཁན་ནུབ་ཕྱོགས་པ་དེ་འདྲ་མང་པོ་ཡོང་གི་རེད། ཁྱོད་རང་ཚོ་ཧུར་ཐག་བྱེད་དགོས་རེད་ཡང་སེ་ཡང་སེ་གསུངས་ཟེར་ར། དེ་ངའི་སེམས་ལ་དཔེ་ཟུག་པོ་བྱུང་སོང་། ད་ང་ག་རེ་རོགས་བྱེད་དགོས་ན་སོ་སོ་ཅིག་ཡོད། ད་དེ་བྱེད་པ་ལ་ཡང་ནུབ་ཕྱོགས་པ་དེ་ཚོ་ལ་རོགས་པ་བྱེད་པ་ལ་སྐད་རིགས་དེ་ཚོ་ཡག་པོ་ཤེས་དགོས་ད། ཨ་ནི་ད་ལྟ་སྐད་རིགས་ལ་ཡང་དོ་སྣང་བྱེད་ཀྱི་ཡོད། ཨ་ནི་དཔེ་ཆ་ཡང་ཀློག་ཡ་འགྲོ་དེ་ཚོ་འཕྲོ་བརླག་མ་བཏང་ཡིན་ང་ལ་ཨེ་འདྲ་རོགས་བྱེད་དེ་ཡོད། ཨ་ནི་ཕ་གི་ལ་བསླབ་ཡ་དེ་ཚོ་ལ་ལྷག་བསམ་རྣམ་དག་དང་ཕ་གི་ལ་ཕན་པ་ཅིག་འོང་ཡས་ཀྱི་ཐབས་ཤེས་བཏང་བསྡད་ཡོད་འདྲ་རོ། ལགས་སེ། དེ་ནས་ད་ངས་ད་ལྟ་རྣམ་པ་ཚོས་ད་ལྟ་ཟབ་སྦྱོང་དུ་གོ་སྒྲིག་གནང་མཁན་ཚོ་ད་ད་ལྟ་སི་ཨེ་ཊལ་ནང་གི་བོད་ཀྱི་བཙུན་མའི་ལས་འཆར་དེ་ཆགས་བསྡད་ཡོད་རེད། ད་ལྟ་བདེ་ཆེན་ལགས་ཡིན་པ་ཡིན་ན་དེའི་གི་རྒྱུན་ལས་རེད། ད་ག་ནང་བཞིན་ད་རེས་ཀྱི་ཟབ་སྦྱོང་དེ་གཙོ་བོ་གང་འགན་བཞེས་མཁན་བདེ་ཆེན་ལགས་ཆགས་བསྡད་ཡོད་རེད། སོང་ཙང་ད་ད་རེས་རྣམ་པ་ཚོའི་ཚོགས་པའི་གི་ངོས་ནས་ཆེད་མངགས་ད་རྒྱུན་ལས་གསུམ་ཞིག་དེ་ཕེབས་བྱས་རེད་བ། བཙུན་དགོན་སྒྲོལ་མ་གླིང་གི་དགེ་བཤེས་མ་12་ལ་ཡ། ད་ཅིག་ཐབས་ཇུས་དང་འཆར་སྣང་གི་དུ་ཟབ་སྦྱོང་ཅིག་ཁོ་རང་ཚོ་ལ་ཡ་ཆེད་དུ་མངགས་ནས་ཕུལ་དགོས་དོན་དེ་ག་རེ་འདྲ་ཅིག་ཡིན་ན། ད་དེ་ཕུལ་དགོས་ཡ་གི་བཀའ་མོལ་དེ་ད་ལོ་ཁ་ཤས་ཅིག་གི་སྔོན་ལ་བྱུང་བ་རེད། བཙུན་མའི་ལས་ཀ་དེ་ལ་ད་ང་རྒྱུན་ལས་ཆགས་ནས་ད་ལོ་གསུམ་ཙམ་འགྲོ་གི་ཡོད། ལོ་གཉིས་སྔོན་ལ་ང་ཚོ་ལོ་རེ་རེ་ལ་རྒྱུན་ལས་ཚོགས་འདུ་ཐེངས་མ་གཉིས་ཚོགས་ཡོད་རེད། ཨ་ནི་ད་ལོ་གཉིས་སྔོན་ལ་ང་ཚོ་ཚོགས་འདུ་ཚོགས་དུས་ཙང་། ཨ་ནི་ད་དགེ་བཤེས་མ་ནི་མང་པོ་ཞིག་ཐོན་གནང་གི་འདུག་ད་ཁོ་རང་ཚོ་གི་མ་འོངས་པ་འཆར་སྣང་ག་རེ་ཡིན་ན། ཨ་ནི་དེ་ཡང་གལ་ཆེན་པོ་དེ་ཁོ་རང་ཚོ་རང་ལ་གལ་ཆེན་པོ་གཅིག་བྱས། ཡང་ཚོགས་པ་རང་ལ་གལ་ཆེན་པོ་བྱས། ཨ་ནི་དེ་ནས་ད་གལ་ཆེ་ཤོས་དེ་སྒྲོལ་མ་གླིང་རང་ལ། སྒྲོལ་མ་གླིང་གཅིག་པོ་མ་རེད། ད་དགེ་བཤེས་མ་ད་ལྟ་དགོན་པ་གཞན་དག་ནས་ཡོད་རེད་བ། ཁོ་རང་ཚོ་གང་ག་ལོག་ལ་ཅིག་སྲི་ཞུ་བསྟེན་ཡ་དང་ཅིག་མ་འོངས་པ་གི་འཆར་གཞི་བསྟེན་ཡ་ལ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཅེས་བྱས། བཀའ་མོལ་འདི་སླེབས་དུས་ཙང་ཨ་ནི་ང་ཚོ་གང་ག་དང་བླངས་རེད་བ། ཨ་ནི་དེ་ང་ཚོ་རང་གི་ད་འཆར་གཞི་བཏིང་བྱས་ཨ་ནི་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ལ་བཀའ་འདྲི་ཞུས། ཨ་ནི་དེ་འདྲས་ཅིག་གནང་བས་ན་ག་འདྲས་རེད་ཤག་འདུག་ཅེས་བྱས། ཨ་ནི་དེ་དཔེ་མ་སྲིད་ཡག་པོ་འདུག་དུས་ཚོད་ཏག་ཏག་ལ་ཕེབས་ཤག་སྟེ། ཨ་ནི་ཡིན་གཅིག་མིན་གཅིག་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་བཀའ་གནང་སོང་རེད་བ། འདི་གི་ད་ང་ཚོ་ལས་འགུལ་སྤེལ་བ་རེད། བྱས་ཙང་ཨ་ནི་ང་ཚོ་དེ་ད་རེས་དེ་ད་ཐེངས་དང་པོ་རེད་གསུང་གི་འདུག་འདི་གནང་བ་དེ་ཐེངས་དང་པོ་ཡིན་ཙང་ང་ཚོ་ཆུང་ཆུང་ཅིག་ནས་ཨ་ལས་གོམ་པ་སྤོས། ཨ་ནི་འདི་ག་འདྲས་ཀྱི་ཕན་ཐོགས་ཀྱི་འདུག་རེད་བ། དགེ་བཤེས་མ་རྣམ་པ་ཚོ་ལ་ཡང་ཅིག་དངོས་གནས་ཚོར་སྣང་ལ་ཕན་ཐོགས་ཀྱི་འདུག་གས་མི་འདུག་རེད་བ། ང་ཚོ་ཧ་གོ་གི་མ་རེད་བ། དེ་ཨ་ནི་ཁོ་རང་ཚོ་གི་འཆར་སྣང་ཅིག་ཌི་སི་ཀ་རའིབ་ཟེར་རོ་ཅིག་ག་ཞུ་དགོས་རེད། གནང་ཡ་ལ་འདི་ཟབ་སྦྱོང་འདི་གི་ག་ཚད་ཅིག་གི་ཕན་ཐོགས་ཀྱི་འདུག་རེད་བ། དེ་ལ་ལྟ་ཡ་ལ་ད་ང་ཚོ་ཉི་མ་ལྔ་དེ་འཆར་གཞི་བཏིང་བ་རེད། ལགས་སེ། ད་ད་ལྟ་རྣམ་པ་ཚོས་ཀྱིས་ད་འདས་པའི་ཉི་མ་ལྔ་དེའི་ནང་ལོགས་ལ་ཡ་དགེ་བཤེས་མ་ཚོ་དང་ལྷན་དུ་ད་ཅིག་ཁོ་རང་ཁོང་རྣམ་པའི་གི་ད་མ་འོངས་འཆར་གཞི་དང་འབྲེལ་བའི་ཐོག་ནས་ད་དགོངས་ཚུལ་སྤེལ་རེས་མང་པོ་ཞིག་གནང་ཡོད་རེད་བ། རྣམ་པ་ཚོས་ཀྱི་ད་རེས་ཀྱི་ཟབ་སྦྱོང་དེ་གཙོ་བོ་ད་ཁོ་རང་ཚོས་ཀྱི་འཆར་གཞི་ག་རེ་ཡིན་པ་དེ་ར་སྤྲོད་ཐུབ་པས་རེད་བ། འདི་གི་མཐུན་འགྱུར་སྦྱར་ཡའི་ཆེད་དུ་འདི་ཡིན་དུས་ད་ཕལ་ཆེ་བས་ཀྱི་ད་ཅིག་མ་འོངས་འཆར་གཞི་ཞུ་དགོས་རེད་བ། འདི་ད་ཅིག་རྩད་གཅོད་ཐུབ་སོང་བས་ཅིག་ག་རེ་ཆགས་བསྡད་ཀྱི་ཡོད་ན། རྩད་གཅོད་ད་ག་ཞུ་རེད། གང་ཚང་ད་ཐུབ་ཀྱི་མ་རེད་བ། འདི་གང་ཡིན་ཟེར་ན་འཆར་སྣང་དང་ འཆར་གཞི་བཏིང་ཡག་གི་ཐོག་ནས་ཟབ་སྦྱོང་འདི་ཐེངས་དང་པོ་རེད་ཤག་བྱས་ཙང་ང་འདི་ཡིན་དུས་ཙང་ཉམས་མྱོང་དེ་བསགས་གནང་བ་ཅིག་ཡིན་པ་ཅིག་ལ་ཡང་ག་ཞུ་དགོས་རེད། ང་ཚོས་གང་ག་མ་ག་ཞུ་རེད། ཧ་གོ་སོང་ངས་ཞུ་ཡ་དེ་ང་ཚོ་ཁག་པོ་རེད་བསམ་གྱི་འདུག་ངས་ཁོ་རང་ཚོ་ལ་འདི་ཞུ་རྒྱུ་བྱུང་། ད་རེས་འདི་གོམ་པ་དང་པོ་རེད་ད་ཟེར་བ། ད་འདི་མུ་མཐུད་བྱས་ཨ་ནི་རྣམ་པ་ཚོ་གི་འཆར་སྣང་ལ་ཨ་ནི་མུ་མཐུད་བྱས་ཨ་ནི་འདི་ལ་ཐོས་པ་སྐྱོན་བྱས་ཡང་ཞིབ་འཇུག་གནང་བྱས་ཡང་ད་ལོ་ལྔ་གི་འཆར་སྣང་ཅིག་ཟིན་གནང་བ་རེད། ང་ཚོ་འདི་ལོ་ལྔ་འདི་ནང་ལ་ད་ཡང་འགྱུར་བ་འགྲོ་གི་རེད་བ། འགྱུར་བ་འགྲོ་སྲིད་ཀྱི་རེད། བྱས་ཙང་ཀ་འགྱུར་བ་འགྲོ་གི་འགྲོ་གི་ཡང་འཆར་སྣང་འདི་ལ་ཡང་བསྐྱར་དུ་འགྱུར་བ་བཏང་གནང་ཡ་དེ་གལ་ཆེན་པོ་རེད་ཞུ་ཡིན་ར། དམིགས་བསལ་གྱི་ད་ལྟ་འཆར་སྣང་ནང་ལ་ད་ཁོ་རང་ཚོ་གི་དངོས་གནས་དགེ་བཤེས་མ་ཐོབ་གནང་བྱས་སྤྱི་ཚོགས་ལ་ཞབས་ཕྱི་ཞུ་གནང་ཡ་གི་གདེང་ཚོད་ད་ཤུགས་ཆེན་པོ་ཞེ་དྲག་འདུག་ཁོ་རང་ཚོ་གང་ག་ལོ་ར། ཨ་ནི་ཞབས་ཕྱི་ག་འདྲ་ཞུ་དགོས་མེད་དེ་ད་འདི་ཁྱད་པར་འགྲོ་གི་རེད་བ། འདི་ནང་ནས་ད་ང་ཚོ་ག་རེ་ཞུ་དགོས་རེད། རབ་དང་རིམ་པ་གི་བཀའ་མོལ་ཞུ་གི་ཡོད་རེད་ལ། ཨ་ནི་ང་ཚོ་གི་ད་ཁོ་རང་ཚོ་ག་རེ་གནང་ཡ། དཔེ་མཛོད་གནང་ཡ་ད་དཔེ་ཁྲིད་ཀྱི་དགེ་རྒན་གནང་ཡ་ད་དེ་འདྲས་ཀྱི་མང་པོ་ཞིག་འདུག་བྱས་ཙང་ཀ་འདི་ཡང་ང་ཚོས་འགན་འཛིན་ལ་ཡར་ཞུས་བྱས། ཨ་ནི་ཁོ་རང་ཚོ་གི་ད་མ་འོངས་པ་འཆར་གཞི་ག་རེ་བཏིང་གནང་གི་འདུག་དེ་གཞི་བཟུང་གི་རེད་བ། ཨ་ནི་ཡང་མ་འོངས་པ་ལ་ཟབ་སྦྱོང་ག་རེ་ག་རེ་དགོས་ཀྱི་འདུག་དེ་ལ་གཟིགས་ཀྱི་རེད་བསམ་གྱི་འདུག་ལགས། ད་ད་ལྟ་བདེ་ལེགས་དབང་མོ་ལགས་ཡིན་པ་ཡིན་ན། 2019་ནས་བྱས་བྱས་རེད་བ། ད་ལྟ་བཙུན་དགོན་སྒྲོལ་མ་གླིང་རང་ལ་ཡ་དུ་དཔེ་ཁྲིད་ཀྱི་དགེ་རྒན་གྱི་དུ་ཐུགས་འགན་བཞེས་བཞིན་པ་ཡིན་གསུང་གི་འདུག་རེད་བ། ད་ཅིག་དགེ་བཤེས་མ་ཐོན་པའི་མཇུག་ལ་ཡ་དཔེ་ཁྲིད་དགེ་རྒན་གནང་བྱས། ད་འདིའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ཡང་ཁྱེད་རང་སྒེར་ལ་མཚོན་པ་ཡིན་ན་རེད་བ། ཅིག་ཡང་གདོང་ལེན་གནང་དགོས་ཡ་འདྲ་བོ་ཅིག་གནད་དོན་ག་རེ་ག་འདྲ་བོ་ཅིག་བྱུང་སོང་བས། ང་རང་གི་དཔེ་ཁྲིད་འགན་བྱས་ནས་2019་ནས་ད་ལྟ་བར་དེ་བྱས་བྱས་དེ་བྱེད་མེད་རེད་བ། ད་དེའི་སྐབས་སུ་ང་རང་འདི་འདྲའི་ཆེད་མ་སོ་སོའི་གི་མི་ལ་མ་ཁྲིད་ཡོང་བ་འདི་སོ་སོའི་སློབ་ཕྲུག་བྱས་ཡོད་ནི་མྱོང་ཚོར་མ་འདྲ། ཨ་ཙི་སྔོན་མ་རྒན་ལགས་ང་ཚོའི་གི་དཔེ་ཁྲིད་གནང་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་ཚོ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་འདུག་ཁོ་རང་ཚོ་ཡིན་ན་ཡང་ང་ཚོ་ལ་ཐུགས་རེ་བ་ཐུགས་རེ་བ་ཞེ་པོ་ཅིག་བཅོལ་ཡོད་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཡིན་ན་ད་འདི་འདྲ་ཅིག་ཡ་དགེ་བཤེས་མ་ཆགས་ནས་དེ་འདྲ་ཅིག་བྱུང་ཐུབ་ཡ་དེ་ཁོང་རྣམ་པའི་བཀའ་དྲིན། འོ་འདི་འདྲ་ཡིན་ཙང་ད་ཁོང་ཚོས་དང་པོ་ང་ཚོ་ལ་དཔེ་ཁྲིད་བྱེད་དུས་ད་ང་ཚོའི་གི་ཕར་སྤྱི་ཚོགས་ལ་ཕན་ཐོགས་ཡ་དེ་དེ་ཁོང་ཚོས་ཐུགས་རེ་གནང་ཡོད་རེད། ད་དེ་ནང་བཞིན་ངས་ད་ལྟ་བྱེད་དགོས་ཨ་ས་སེམས་ཤུགས་དེ་སླེབས་ཀྱི་འདུག་རེད་བ། ཨ་ནི་ཕ་གི་ག་རེ་ཅིག་བྱེད་ཡ་ཡིན་ན་དཀའ་ངལ་ཞེ་དྲག་མི་འདུག་ད་ཡིན་ན་ཨ་ནི་ང་རང་ད་རུང་ད་དུང་ཡིན་ན་ཡང་ཅིག་ཡར་རྒྱས་བཏང་ཡ་དཔེ་མང་པོ་འདུག་བསམ་གི་འདུག་རེད་བ། ཕར་དཔེ་ཁྲིད་ཞུ་ཡི་སྐབས་སུ་ཨ་ནི་གོ་བདེ་པོ་གི་ཐོག་ནས་ཨ་ནི་སློབ་མ་དེ་ཚོ་ཡིན་ན་ཡང་དཔེ་ཁྲིད་ཚུར་འཛིན་ཁང་ནས་སླེབས་འོང་དུས་ནས། སྤྲོ་སྣང་ལྡན་པ་ཅིག་བཟོ་དགོས་ཡ་དེ་ཚོ་ད་དུང་ངས་སྔོན་ལ་ཡར་རྒྱས་བཏང་ཡ་དེ་འདྲའི་མང་པོ་ཅིག་འདུག་བསམ་དྲན་གྱི་འདུག་དེ་འདྲའི་ཅིག་ནས་བསམ་བློ་བཏང་ནས་ཡར་རྒྱས་བཏང་ཡ་དེ་ཚོ་ལ་ཐབས་མེད་པ་ཡིན་ཙང་ད་དུང་བཏང་ཡ་འདུག་མ་གཏོགས་ངས་དཔེ་ཁྲིད་བྱེད་ཡི་སྐབས་སུ་ཨ་ནི་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་མི་འདུག་གང་ཡིན་ཟེར་ན་ང་རང་གི་ཀུན་སློང་དང་པོ་ནས་ཕར་ཕན་ཅིག་ཐོགས་དགོས་གང་ཤེས་པ་དེ་ཁྲིད་དགོས་བསམ་དུས་ཨ་ནི་དཀའ་ངལ་དམིགས་བསལ་དེ་འདྲ་འཕྲད་མ་སོང་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་སྤྱིར་བཏང་གི་དགོན་པ་ནང་ལོགས་ལ་ཡ་ད་ལྟ་བར་དུ་བཞུགས་པའི་རིང་ག་ལ་ཡ་དམིགས་བསལ་ཡང་གདོང་ལེན་གནང་དགོས་དེ་འདྲ་ཡང་ཅིག་འདི་ལ་ཡ་ཡང་ཅིག་འཛིན་སྐྱོང་རེད་ད་ནང་བཞིན་ཡང་སྲིད་བྱུས་ཀྱི་ཐོག་ནས་ཅིག་འགྱུར་བ་གཏང་དགོས་དེ་འདྲས་ཅིག་གཟིགས་སོང་བས། ད་སྤྱིར་བཏང་ཏིས་ཏིས་འགྱུར་བ་གཏང་དགོས་ཡ་ཁོ་སྤྱི་ཚོགས་ཁོ་རང་འགྱུར་བ་འགྲོ་དུས་སྤྱི་ཚོགས་དེ་དང་དཔག་པའི་ཨ་ནི་ཁོ་དགོན་པའི་གི་ཁྲིམས་སྒྲིག་རེད་བ། ཁྲིམས་ཡིན་ན་རེད། འགྲོ་སྟངས་ཡིན་ན་རེད། ག་འདྲ་ཡིན་ན་དེ་འདྲ་ཏིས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 ་ཁོ་གཉིས་རང་བཞིན་གྱི་འགྱུར་བ་གཏང་དགོས་ཡ་དེ་འདྲ་འཁེལ་གི་འདུག་བསམ་གི་འདུག་གང་ཡིན་ཟེར་ན་ཕྱིའི་སྤྱི་ལོགས་ཕྱིའི་སྤྱི་ཚོགས་ལ་འགྱུར་བ་འགྲོ་ཤག་ཡིན་དུས་རེད་བ། ང་ཚོས་སློབ་སྦྱོང་བྱེད་དུས་ཡང་ད་སྔོན་མ་སྔོན་མ་སྲོལ་རྒྱུན་གྱི་སློབ་སྦྱོང་ཁྲིད། དཔེ་ཁྲིད་བྱེད་སྟངས་ཡིན་ན་རེད། ག་རེ་གི་ཆ་ནས་ཡིན་ན་སྲོལ་རྒྱུན་དེ་ཚོ་ལ་ཡང་སྤྱིར་བཏང་ཡག་པོ་ཡོད་དེ་ཡང་དེང་དུས་དང་མཐུན་པའི་ཏིས་ཏིས་ཏིས་འགྱུར་བ་བཏང་ཡ་རེད། ཡང་དེང་དུས་མཐུན་པ་ལ་སྔོན་མ་སྲོལ་རྒྱུན་གྱི་ཡོན་ཏན་དེ་ཚོ་རྦད་དེ་མེད་འཇོག་མ་ཡིན་པ་ཅིག་དེ་ཡང་ཡོད་འཇོག་ཨ་ནི་དེང་དུས་དང་ཁོ་སྤྱི་ཚོགས་ཀྱི་འགྲོ་སྟངས་དང་མཐུན་པ་དེ་འདྲའི་གི་ཐོག་ནས་ཡར་རྒྱས་ཏིས་ཏིས་ཏིས་བཏང་ཡ་དེ་འདྲའི་མང་པོ་འདུག་བསམ་དྲན་གྱི་འདུག་ལགས་སོ། འདི་ཐད་ལ་ཡ། དགེ་བཤེས་མ་ཟླ་བ་སྒྲོལ་མ་ལགས་ཀྱིས་གསུང་ཡ་ཡིན་ན་ཁྱེད་རང་གི་ད་ལྟ་བར་གྱི་བརྒྱུད་རིམ་ནང་ལོགས་ལ་ཡ་དམིགས་བསལ། ད་དམིགས་བསལ་གྱི་གདོང་ལེན་བྱེད་སྟངས་གསུང་དུས་ག་ལ་ཡ་ད། ད་ལྟ་ང་རང་མ་གིའི་ལས་ཀ་བྱེད་བཞིན་པའི་སྐབས་ལ་གདོང་ལེན་བྱེད་སྟངས་དང་སྔོན་མ་སྔོན་མ་ང་དགོན་པ་ལ་ཡོད་དུས་ནས་བསྡུས་གྲྭ་བློ་རིག་འདྲ་བོ་དེ་བསླབ་མྱོང་ཡོད་ར། དེ་གས་ཨ་ནི་སློབ་ཕྲུག་ལ་བསླབ་སྟངས་དང་དེ་ཏིས་ཁ་ཁ་འདྲ་བོ་ཆགས་ཀྱི་འདུག་ར། དེ་གདོང་ལེན་བྱེད་སྟངས་འདྲ་བོ་ཁ་ཁ་རེད་ཤག་ཨ་ནི་ད་ལྟ་གོང་ལ་ཡ་དགེ་བཤེས་མ་ཟླ་བ་སྒྲོལ་མ་ལགས་འདི་ཅིག་གསུངས་སོང་། ཁྱེད་རང་འདྲ་བོ་ཡིན་ན་འདི་སྔོན་ལ་ཡ་ད་ལྟ་དགེ་བཤེས་མའི་གི་མཚན་གནས་དེ་ཐོབ་པའི་མཇུག་ལ་ཡ་ཨ་ནི་ཡང་ལེགས་སྦྱར་སྐད་ཡིག་དང་དེ་འདྲའི་སྦྱང་ག་ཡང་ཝཱ་ར་ཎ་སི་དང་དེ་བ་ཕེབས་ཡིན་གསུང་གི་འདུག་དེ་འདྲ་བོ་ན་ཁྱེད་རང་ག་རེ་བྱས་ནས་ཕེབས་ཡིན་པས། ཅིག་དགོན་པ་ནང་ལོགས་ལ་ཡ་འདིའི་གི་ཡང་དེ་འདྲའི་ཅིག་བསླབ་ཀྱི་མེད་རེད་པས། ག་འདྲ་ཡིན་ན། ང་ཚོ་དེ་ལ་ད་ཕར་ཕྱིན་དབུ་མ་དེ་སྦྱངས་བཞིན་པའི་སྒང་ལ་ཡ་དེ་ལ་ཨིན་ཇི་འཛིན་གྲྭ་ཡོད་རེད་ར། དེ་ནས་ཡིན་ན་ང་རང་ཨིན་ཇི་ལ་དེ་དོ་སྣང་འདྲ་བོ་ཡོད་ད། སྤྱིར་བཏང་ང་ཚོ་ཅིག་གི་ང་རང་ཆུང་ཆུང་སྒང་ལ་བསམ་པ་ལ་རྒན་དེ་ཚོ་གི་བཀའ་སློབ་གནང་བ་དེ་ང་ཚོ་ལ་རོགས་པ་བྱེད་མཁན་ཚང་མ་ཕྱི་རྒྱལ་རེད། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲས་ཁོ་རང་ཚོ་ཟ་མ་འདྲ་འཐུང་མ་འདྲ་ང་ཚོ་ལ་ཅིག་གི་འདི་རོགས་པ་བྱེད་ཀྱི་ཡོད་རེད་ཟེར། ཨ་ནི་ལྷག་པར་དུ་ང་ཚོ་ཁ་ཐུག་དགོན་པ་ལ་མ་ཚུད། དགོན་པ་ཕྱི་ལོགས་བསྡད་དུས་ག་ལ་ཡང་ཨིན་ཇི་པཱ་ལགས་ཀྱིས་ང་ཚོ་ཨ་ནི་མདུན་ཚོ་ལ་རོགས་པ་དཔེ་མང་པོ་བྱས་པ་རེད། ད་ཁོང་ཚོ་འདི་འདྲའི་བཀའ་དྲིན་ཆེན་པོ་རེད་ཤག་ང་ཚོ་ཡིན་ན་ད་ཁོ་རང་རང་ལ་ཕར་ཁ་ཐུག་ཕན་མ་ཐོགས་ན་ཁོང་ཚོ་གི་མི་དང་མི་རིགས་ལ་སེམས་ལ་དཀའ་ངལ་འཕྲད་དེ་འདི་ཚོ་ལ་ཕན་ཐོགས་ཡ་གལ་ཆེན་པོ་རེད་བསམ་ནས། འདི་འདྲ་ཅིག་ཞོར་ལ་ཤར་དུ་ཞོར་ལ་ཨིན་ཇི་ལ་དོ་སྣང་འདྲ་བོ་བྱེད་དུས་ཡོད། ད་ང་རང་འདྲ་བོ་ཡིན་ན་བོད་ནས་སླེབས་རྒྱུ་ཡིན་དུས་ག་ལ་ཧིན་དི་འདི་ནས་རྨང་གཞི་ཡོད་མ་རེད། དེ་ནས་ཀ་ཁ་ག་ང་འདྲ་བོ་རོགས་པ་དེ་ཚོ་མཉམ་དུ་ཕར་ཚུར་ཏོག་ཙམ་སྦྱང་བསྡད་རྒྱུ་རེད་ར། དེ་ཕ་གིར་འགྲོ་དུས་ག་ལ་ཁོང་ཚོ་འཛིན་གྲྭ་བརྒྱད་པ་དགུ་པ་10་པ་འདི་ནས་སླེབས་རྒྱུ་རེད་ཤག་ང་རྗེས་མ་ཟིན་ཏོག་ཙམ་དཀའ་ངལ་འཕྲད་སོང་། དེ་ཡིན་ན་ད་ཨོ་ཙི་རྒྱ་ཡིན་ར། དེ་ཆོས་རིག་ལས་ཁུངས་གོ་སྒྲིག་གནང་རྒྱུ་རེད། སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་དགོངས་འོག་ལ་ཨ་འདྲ་འདྲ་བོ་བྱས་རེད། སྐད་རིགས་དོ་སྣང་བྱེད་དགོས་རེད་གསུངས་གི་ད། འདི་འདྲ་བྱས་ནས་ལོ་གཉིས་འདི་ཤག་ཅིག་ཕ་གི་ལ་ཝ་ར་ཎ་སི་ལ་ཅིག་སྦྱངས་ས་ར་ལ་ཏོག་ཙམ་དེ་འདྲ་འདྲ་བོ་བྱས་ནས་ཨ་ནི་དེའི་གོ་སྐབས་དེ་ལེན་པ་ཡིན། བདེ་ཆེན་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་ལྟ་གོང་ལ་ཡ་རྒན་བདེ་ཆེན་ལགས་འདི་གསུངས་སོང་ད། ད་ལན་གྱི་ཟབ་སྦྱོང་འདིའི་ཁྲོད་ནས་ར་དགེ་བཤེས་མ་ཕལ་ཆེ་བས་ཀྱི་ད་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་ཅིག་འདུན་པ་ཆེན་པོ་ཡོད་པ་ཅིག་གསུངས་སོང་ར། ད་ཅིག་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་ཆེན་པོ་ཡོད་པ་བྱས་ཁོང་རྣམ་པ་ཚོ་དངོས་སུ་ད་ཅིག་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་ཕྱག་ལས་དེ་འདྲ་གནང་བའི་སྐབས་སུ་ཡང་ཅིག་ཁོ་རང་ཚོ་ལ་ཡ་སྤྱི་ཚོགས་ཀྱི་ངོས་ལེན་གནང་ཕྱོགས་དང་ཅིག་ཡང་ཅིག་ཁོང་སྒེར་ལ་ཡ་ཅིག་དཀའ་ངལ་འདྲ་བོ་ཞིག་ར་ཡང་ན་ཅིག་མཐོང་སྤྲད་ཕྱོགས་འདི་གའི་སྒང་ལ་ཡ་ཁོང་རྣམ་པས་ཀྱི་ཅིག་ག་རེ་གསུངས་ཡོད་ན། དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ང་ཚོའི་སྤྱི་ཚོགས་གཅིག་པོ་མ་རེད། སྤྱི་ཡོངས་ཀྱི་ད་འཛམ་གླིང་ནང་སྤྱི་ཚོགས་ནང་ལ་བུད་མེད་ཟེར་དུས་ཙང་ཏོག་ཙམ་ཡང་ཉམ་ཆུང་ང་ད་ཨ་ནི་ཅིག་ད་ཤེས་ཀྱི་ཡོད་ནའི་ཤེས་ཀྱི་མེད་བྱས། ཨ་ནི་ཁ་སང་ལྷ་ལྕམ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས་ཀྱིས་ཉིན་མོ་དང་པོ་དེ་ལ་འདི་གསུངས་པ་རེད། ཁྱེད་རང་ཚོ་གདེང་ཚོད་དང་ཤེས་ཡོན་ཡོད་རེད་ཟེར་བ། ཡིན་ནའི་སོ་སོས་ངོས་ལེན་མ་བྱས་པ་བྱས་ཨ་ནི་ཡང་ཕྱི་ལོགས་ཡོད་པ་དེ་ངམ་ཅི་བྱས་བྱས་ན་ཏག་ཏག་བསྡད་ཀྱི་མ་རེད། ཤེས་ཡོན་ཡོད་པ་དེ་ངོས་ལེན་བྱེད་ཡ་དེ་གལ་ཆེན་པོ་རེད་བསམ། བུད་མེད་ནུས་སྟོབས་ཀྱི་ཡང་ཤུགས་ཆེ་རུ་བཏང་ཡ་གི་སོ་སོ་གཅིག་པོ་མ་རེད། གང་ག་ལོག་ལ་བཏང་ཡ་གི་ཁྱད་པར་ཡོད་རེད་གསུང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཞིག་རེད་ཤག་གང་ཡིན་ཟེར་ན་ང་ཚོ་སྤྱི་ཚོགས་ནང་ལ་ད། ང་ཚོ་དུས་རྒྱུན་ཆོས་ཞུ་ག་ཐེག་དུས་ཙང་ད་མང་ཆེ་ད་དགེ་བཤེས་དང་རིན་པོ་ཆེ་རྣམ་པ་ཚོ་རེད་བ། ད་འདི་ལ་མི་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཡིན་ཡ་ཡིན་ནའི་ད་ང་ཚོ་ད་ལྟ་དགེ་བཤེས་མ་མང་པོ་ཐོན་གནང་དུས་ཙང་ད་དགེ་བཤེས་མ་ཁོ་རང་ཚོ་སྤྱི་ཚོགས་ནང་ལ་ཅིག་མར་ཐོན་ཕེབས་དུས་ཙང་ང་ཚོ་སྤྱི་ཚོགས་རང་གི་ཨེ་ཊི་ཊིའུཌ་ཟེར་བ་ད་བསམ་བློ་བཏང་སྟངས་དེ་འགྱུར་བ་དེ་བཏང་གནང་བྱས་དགེ་བཤེས་མ་ཚོ་གང་ག་ལོག་ལ་རྒྱབ་སྐྱོར་གང་མང་མང་བྱས་གནང་བ་ཡིན་ན། ཨ་ནི་དཔེ་མ་སྲིད་ག་ཞུ་རེད་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་གི་གདེང་ཚོད་ཡོད་པ་དེ་ལ་ང་ཚོས་རྒྱབ་སྐྱོར་གནང་བ་དེ་ཨ་ནི་ཁོ་རང་ཚོ་གང་མང་ང་ཅིག་ད་གདེང་ཚོད་དང་སེལཕ་ཀོན་ཕི་ཌེན་སི་དེ་ཡོང་གི་རེད་བ་ལ། དེ་བྱེད་དུས་ཙང་ང་ཚོ་སྤྱི་ཚོགས་ནང་ལ་ད་དགེ་བཤེས་དང་དེ་དམིགས་བསལ་ང་ཚོ་བུད་མེད་ཅིག་ཡིན་པའི་ཆ་ནས་ཆོས་ཞུ་དུས་ཙང་ཡང་བུད་མེད་ཅིག་ནས་དགེ་བཤེས་མ་ཅིག་ནས་ཞུ་ཡ་རག་ན་ཡང་དངོས་གནས་ཅིག་མ་འདྲ་ར་ཅིག་ད་འདུག་རེད་བ། ཚོར་སྣང་མ་འདྲ་ཅིག་ཡོང་ས་རེད་བསམ་ཡ་ཅིག་ཆགས་ཀྱི་འདུག་ཡིན་ནའི་ད་ཁོ་རང་ཚོ་དེ་འདྲས་ཀྱི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡ་གི་ད་ག་ཙིས་ཀྱི་གདེང་ཚོད་ཡོད་དུས་ཙང་ང་ཚོ་སྤྱི་ཚོགས་ཀྱི་ཕྱག་རོགས་གང་ཐུབ་ཐུབ་ཞུ། རྒྱབ་སྐྱོར་གང་མང་ཐུབ་ཐུབ་ཞུ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ད་ལྟ་དེའི་ནང་ནས་ད་བུད་མེད་ཅིག་ཡིན་པའི་ཆ་ནས་ཁོང་ཚོ་གོམ་པ་10་མང་ང་སྐྱོན་དགོས་ཀྱི་རེད་བ། བྱས་ཙང་ཀ་ད་ག་ཙིས་ཀྱི་སྐུ་ལས་མང་ང་ཡོད་རེད། ད་ལྟ་སེམས་ཀྱི་སྐུ་ངལ་ཅིག་ཡོང་གི་རེད། ཨ་ནི་ཕྱག་ལས་ཐོག་ནས་མི་མང་ནང་ལ་མར་ཐོན་དུས་ཙང་ད་ང་ཚོ་ད་ལྟ་ཟབ་སྦྱོང་ཉི་མ་འགའ་འདི་ནང་ལ་མི་མང་ནང་ལ་ཐོན་བྱས་བཀའ་མོལ་ག་འདྲས་གནང་དགོས་ཡ་ད། འགོ་ཁྲིད་ཡིན་དུས་ཙང་བཀའ་མོལ་ག་འདྲས་སི་ཀིལ་སེཊ་རེད་བ། ཚན་རྩལ་ག་རེ་ག་རེ་དགོས་ཀྱི་ཡོད་མེད་འདི་གང་ག་ད་ཟབ་སྦྱོང་ནང་ལ་ཕུལ་ཡོད་རེད། ད་འདི་ག་ལེ་ག་ལེ་ཁོ་རང་ཚོ་གི་མི་ཉམས་མྱོང་བསགས་གནང་བྱས་ཏན་ཏན་ཡོང་གི་རེད། ད་བགྲེས་པོ་ཚོ་ད་མི་དཔེ་མཁས་པོ་ཡོད་རེད། ད་གསར་པ་དེ་ཚོ་ལ་རེད་བ། ཨ་ནི་ང་ཚོ་སྤྱི་ཚོགས་རང་གི་ཨ་ནི་ཡང་གང་ཐུབ་ཐུབ་ཅིག་ཞབས་ཕྱི་ཞུས་ན་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ལགས་སོ། ད་ལྟ་གནད་དོན་འདིའི་སྒང་ལ་ཡ་ད་རྣམ་པ་གཉིས་ཡིན་པ་ཡིན་ན་དངོས་སུ་སོ་སོའི་དགོན་པའི་ནང་ལོགས་ལ་ཡ་ད་ལྟ་དཔེ་ཁྲིད་དགེ་རྒན་གྱི་ཐུགས་འགན་བཞེས་བཞིན་པ་ཡིན་དུས་ཡ་རྣམ་པ་གཉིས་ལ་ཡ་འདི་འདྲ་བའི་གི་ཅིག་སྤྱི་ཚོགས་ཀྱི་ངོས་ལེན་གནང་བའི་སྐབས་སུ་ཡ་ཅིག་སྐུ་ངལ་འཕྲད་པ་འདི་འདྲ་བྱུང་སོང་། ད་སྤྱིར་བཏང་ང་ཚོ་རེད་བ། སྐད་རིགས་གཅིག་པ་ཅིག་གི་ནང་ལ་ང་ཚོ་ནང་ཆོས་པ་ཁྲིད་དགོས་ན་དཔེ་ཁྲིད་བྱེད་དགོས་ན་དཀའ་ངལ་མི་འདུག་ཡིན་ན་ཡང་དེང་སང་སྤྱི་ཚོགས་ཀྱི་ནང་ལ་ཕྱི་རྒྱལ་གྱི་མི་མང་པོ་ཅིག་ནང་ཆོས་ལ་ཚུར་དོ་སྣང་བྱེད་པ་ཅིག་ཡང་ཡ་རབས་བཟང་སྤྱོད་ལ་དོ་སྣང་བྱེད་པ་ཅིག་ང་རང་ཚོའི་བོད་པ་ལ་ཐུན་མོང་མ་ཡིན་པའི་བཟང་སྤྱོད་ཡག་པོ་ཅིག་ཡོད་རེད་བ། འོ་དེ་ཚོ་ལ་ཐུགས་སྣང་གནང་མཁན་དཔེ་མང་པོ་སླེབས་དགོས་འདུག་བ། ད་དེ་ཡིན་དུས་དེ་ཡི་ནང་ནས་ད་དགེ་བཤེས་མ་ཐོན་ལ་དེ་ཡང་ཁོ་ཚོས་ཡང་བུད་མེད་ཅིག་གི་ནང་དེ་འདྲ་ཐོན་འོང་དུས་དམིགས་བསལ་གྱི་དྲི་བ་དྲི་མཁན་མང་སླེབས་ཀྱི་འདུག་དཔེ་མང་པོ་སླེབས་ཡོང་གི་འདུག་ར། ད་ང་ཚོས་ཀྱི་ཕར་ལན་དེ་ཕུལ་འོང་དུས་ཆོས་ཀྱི་ཐོག་ལ་དཀའ་ངལ་ཅིག་འཕྲད་ཀྱི་མི་འདུག་ ཡིན་ནའི་ང་ཚོ་ཕྱི་རྒྱལ་གྱི་མི་གཅིག་ཚུར་དྲི་བ་དྲིས་འོང་དུས་སྐད་རིགས་མ་འདང་ནས་འོ་དེ་ཚོ་དཀའ་ལས་སླེབས་ཀྱི་འདུག་རེད་བ། ད་སྐད་རིགས་མ་འདང་དཀའ་ངལ་སླེབས་འོང་དུས་ཨ་ཙི་ངས་དེ་ཨིན་ཇི་གི་སྐད་ཏག་ཏག་ཅིག་བཤད་ཡ་ན་ཁོ་རང་གི་འདོད་པ་དེ་ཏག་ཏག་ཅིག་བསྐང་ཐུབ་ཀྱི་རེད་བ་བསམ་དེ་འདྲའི་དྲན་ཡ་དཔེ་མང་པོ་སླེབས་ཀྱི་འདུག་ཡང་སྐད་སྒྱུར་ཅིག་སླེབས། སྐད་སྒྱུར་དེ་གིས་ངས་བཤད་རྒྱུ་དེ་ཏག་ཏག་ཕར་བསྒྱུར་མ་ཐུབ་ན་བཤད་ཡ་དཀའ་ལས་ཁག་པོ་རེད་བ། གཅིག་གཅིག་བརྒྱུད་ནས་འགྲོ་དེ་ག་ཨ་ལས་ད་དེ་དཀའ་ལས་ཏོག་ཙམ་འདུག་ཨ། ང་ཏོག་ཙམ་ནང་སྐད་རིགས་ཏག་ཏག་ཅིག་འདང་གི་ཡོད་ན་ང་རང་སྔོན་མ་ག་ཚོད་སྦྱང་གི་ཡོད་ན་སྦྱང་བ་ནང་བཞིན་སྤྱི་ཚོགས་ནང་ཞབས་ཞུ་ཤུགས་ཆེ་དེ་ཕན་ཐོགས་ཆེ་སྒྲུབ་ཐུབ་ས་རེད་བ་བསམ་འོ་དེ་འདྲ་གི་སླེབས་ཀྱི་འདུག་སྐད་རིགས་ཡིན། ཁ་སང་གསུངས་པ་ད་ག་ངས་དྲ་རྒྱའི་སྒང་ལ་ང་རའི་ངོ་ཤེས་པ་མང་པོ་ཅིག་ལ་དེ་ཞུས་པ་ཡིན་རེད་བ། ཨ་ནི་མ་འོངས་པ་ལ་འདི་བ་དང་བླངས་ཕེབས་བྱས་ཨིན་ཇི་བསླབ་ག་ཕེབས་པ་ཡིན་ན་གོ་སྐབས་ཅིག་བཙལ་གནང་གི་ཡོད་ན་ཨ་ནི་དེ་དཔེ་མ་སྲིད་གོ་སྐབས་ཡག་པོ་ཡོང་ས་རེད། ཨ་ནི་དེ་དགེ་བཤེས་མ་མང་པོ་ཅིག་ཨིན་ཇི་སྐད་སྦྱང་གནང་ཡག་གི་འདོད་པ་གནང་གི་འདུག་ཨ་ནི་མ་འོངས་པ་ལ་ཟླ་བ་6་ཟེར་ནས་ལོ་གཅིག་ཟེར་འདྲ་ཡང་གནང་འདོད་ཡོད་ན་ཨ་ནི་ཡང་ག་ཞུ་གི་རེད། ང་ཚོ་ད་མི་སྒྲོལ་མ་གླིང་ལ་འབྲེལ་བ་གནང་དགོས་རེད་བ། དེ་འདྲའི་ར་ཅིག་ཞུ་འདོད་བྱུང་། ཨ་ནི་དེ་ནས་ད་ག་ཞུ་གི་རེད། ང་ཚོ་ཚོགས་པའི་ཐོག་ནས་ད་ངས་གོང་དུ་ཞུས་པ་ནང་ད་ང་ཚོའི་ཟབ་སྦྱོང་བྱེད་ཡ་དེ་ང་ཚོས་གོ་སྒྲིག་པ་རེད། ད་ཡིན་ནའི་འདིའི་ནང་ཟབ་སྦྱོང་ནང་ནས་ད་ཁོ་རང་ཚོ་ཁྱད་ཆོས་ག་རེ་ག་རེ་ཡར་རྒྱས་བཏང་གནང་གི་འདུག་ཨ་ནི་འཆར་སྣང་ཐོག་ནས་ཡང་ཁོ་རང་ཚོ་ལ་ཕྱག་རོགས་ག་རེ་ཞུ་དགོས་འདུག་འདི་གང་ག་ང་ཚོས་ཀྱི་དེ་གི་ག་ཞུ་རེད། དབུ་ཁྲིད་གནང་མཁན་ཚོ་ལ་ང་ཚོས་རི་པོར་ཊི་ཅིག་ཕུལ་དགོས་རེད་པ། འདི་ཕུལ་དུས་ཙང་ཨ་ནི་ཁོ་རང་ཚོ་གིས་ཅིག་གཟིགས་བྱས་ཡང་འདིའི་ནང་ལ་ཡང་ཟབ་སྦྱོང་མ་འོངས་པ་ཐོས་པ་དེ་འདྲ་ཕུལ་གནང་དགོས་ཀྱི་ཡོད་ན། ད་རེས་འདིའི་ནང་ལ་འོ་ཅིག་ཞུ་ཡ་གལ་ཆེན་པོ་དེ་ང་ཚོ་བོད་ཀྱི་བཙུན་མའི་ལས་བྱེད་ཚོགས་པ་གཅིག་པོ་མིན་པ་བྱས། ད་ལྟ་དེ་དཔལ་འབྱོར་ལས་ཁུངས་རང་གི་བོད་གཞུང་དཔལ་འབྱོར་ལས་ཁུངས་རང་གི་ད་ལྟ་བུད་མེད་ནུས་སྟོབས་ཚན་པ་དེ་ལ་ཁོ་རང་ཚོས་འདི་གནང་གི་ཡོད་རེད། ཕེ་སི་ལི་ཊི་གནང་གི་ཡོད་རེད། བྱས་ཙང་ཀ་ཁོ་རང་ཚོ་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཨ་ནི་ཁོ་རང་ཚོ་ད་ག་རང་ཞུ་མཁན་གྲས་ཡིན་ཙང་ཨ་ནི་ཟབ་སྦྱོང་མ་འོངས་པ་ཟབ་སྦྱོང་གནང་མ་ཐུབ་པ་དེ་འདྲ་ཡོད་མ་རེད་བསམ་གྱི་འདུག་བྱས་ཙང་ཀ་འདི་སྒྲོལ་མ་གླིང་རང་གི་དབུ་ཁྲིད་གནང་མཁན་ཚོ་གིས་ད་ད་རེས་ཟབ་སྦྱོང་ཉི་མ་ལྔ་འདི་གི་གྲུབ་འབྲས་འདི་བེད་སྤྱོད་ག་འདྲས་བཏང་གནང་གི་ཡོད་མེད། ད་འདི་བསྣམས་བྱས་ཨ་ནི་ག་རེ་གནང་གི་ཡོད་མེད་འདི་ལ་ཏན་ཏན་གཟིགས་ཀྱི་རེད་བསམ་གྱི་འདུག་རེད་པ། ལགས་སེ། འདི་ནི་ང་བདེ་ཆེན་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་རྣམ་པ་ཚོའི་གི་ཚོགས་པ་འདྲ་བོ་ཕྱིན་པ་ཡིན་ན་1987་ལོ་ལ་ཡ་གསར་འཛུགས་གནང་བྱས་ད་ད་ལྟའི་ཆ་ལ་ཡ་ལོ་35་ལྷག་ཙམ་འགྲོ་བསྡད་ཀྱི་འདུག་ར། རྣམ་པ་ཚོའི་གི་རྒྱ་གར་བྱང་ཤར་ཁུལ་གྱི་ཁྱོན་བོད་པའི་གི་བཙུན་མ་800་ལྷག་ལ་ད་རོགས་རམ་གནང་བཞིན་པ་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་གི་བྱིན་རླབས་འོག་ནས་ད་2016་ནས་བྱས་བྱས་ང་རང་ཚོ་བོད་ཀྱི་ལོ་རྒྱུས་ཀྱི་དགེ་བཤེས་མའི་གི་མཚན་གནས་བཞེས་འགོ་བཙུགས་བྱས་ད་ལྟའི་བར་ལ་ཡ་ད་དགེ་བཤེས་མ་ཐོན་མཁན་མང་པོ་བྱུང་ཡོད་རེད་བ། དེའི་ཁྲོད་ལ་ཡ་རྣམ་པ་ཚོའི་ཚོགས་པའི་ངོས་ནས་ད་ལྟའི་ང་རང་ཚོའི་ཅིག་བཙན་བྱོལ་ནང་ལོགས་ཀྱི་བོད་པའི་བཙུན་མ་ཚོའི་གི་གནས་བབ་དེ་ག་འདྲ་ཞིག་ལ་ཡ་གཟིགས་གནང་གི་འདུག་བས། ད་ལོ་35་ཕྱིན་པ་རེད། ད་འདི་ནང་ལ་ད་བཙུན་མའི་གི་སི་ཊེ་ཊས་ཟེར་གྱི་རེད་བ། ད་དེ་ཡར་རྒྱས་ད་ཞེ་པོ་ཞིག་ཐེབས་ཡོད་རེད། ད་ཨ་མིན་སི་ད་དགེ་བཤེས་མ་ག་ཚད་ཐོན་གནང་གི་འདུག་རེད་བ། ད་ག་རང་གི་ད་ཡར་རྒྱས་ཞེ་པོ་ཞིག་ཐེབས་ཚར་བ་རེད་བ། ད་དེ་མང་པོ་ཅིག་གི་བཀའ་དྲིན་རེད། དེའི་ནང་ནས་དམིགས་བསལ་ད་གོང་ས་མཆོག་བཀའ་དྲིན་རེད་བ། ད་ཁ་སང་ང་ཚོ་བཙུན་མ་ཚོ་གི་ཁོ་རང་ཚོ་གི་ལོ་རྒྱུས་གསུང་གི་འདུག་མང་པོ་ཅིག་ད་བོད་ནས་ཕེབས་དུས་ཙང་ཀ་ཁ་ག་ང་མཁྱེན་གྱི་མེད་གསུང་གི་འདུག་ཨ་ནི་ལོ་22་ལ་ཨ་ནི་གཞི་ནས་ཀ་ཁ་ག་ང་སྦྱངས་གནང་བྱས་ད་དགེ་བཤེས་མ་ཆགས་གནང་བ་རེད་གསུང་གི་འདུག་བྱས་ཙང་ཀ་འདི་ཧང་སང་ཡག་གི་བྱས་རྗེས་ཤིག་རེད་བསམ་གྱི་འདུག་རེད་བ། བྱས་ཙང་ཀ་ཏན་ཏན་ཡར་རྒྱས་ད་ཞེ་དྲག་ཐེབས་ཡོད་རེད། དེ་ལས་ད་དུང་ཨ་ནི་ཡར་རྒྱས་ཐེབས་ཡག་གི་མུ་མཐུད་བྱས་ཐེབས་ཡག་ཡོད་རེད་བསམ་གྱི་འདུག་ལགས། ད་བདེ་ལེགས་དབང་མོ་ལགས་ཀྱིས་ད་གིན་གོང་ལ་ཡ་དགེ་བཤེས་མ་ཐོན་ཚར་བའི་མཇུག་ལ་ཡ་ག་རེ་གནང་ཡིན་མིན་ངོ་སྤྲོད་མདོར་བསྡུས་གསུངས་གནང་སོང་། འདི་ནང་ལོགས་ལ་ཡིན་པ་ཡིན་ན་2021་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་སུ་ཡ་བདེ་ལེགས་དབང་མོ་ལགས་ཀྱིས་ད་ལྟ་དབུས་འོས་བསྡུ་འགན་འཛིན་ལས་འཕར་གྱི་ཐུགས་འགན་ཅིག་ཏུ་ལོ་གཅིག་རིང་ག་བཞེས་གནང་འདུག་རེད་བ། ད་འདི་འདྲ་བོ་ན་ཕལ་ཆེར་ངས་ནོར་མེད་ན་ཐུགས་འགན་དེ་འདྲ་བཞེས་གནང་བ་ཕལ་ཆེར་ཐེངས་མ་དང་པོ་ཆགས་བསྡད་ཡོད་རེད་བ། བུད་མེད་ནང་ལ་ཐེངས་མ་དང་པོ་རེད། བུད་མེད་ནང་རེད་བ། ལགས། གོང་ལ་ཡ་བདེ་ལེགས་དབང་མོ་ལགས་ཀྱིས་གསུངས་སོང་། ད་ད་ལྟ་དཔེ་ཁྲིད་དགེ་རྒན་གནང་བཞིན་པ་རེད། ད་ག་ནང་བཞིན་ཨ་ནི་ནང་ཆོས་ངོ་སྤྲོད་ལ་སོགས་པའི་དེ་འདྲའི་མང་པོ་ཞིག་གནང་རྒྱུ། ད་དུང་མུ་མཐུད་ནས་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་ལས་དོན་མང་པོ་གཉེར་གྱི་ཡིན་གསུངས་སོང་རེད་བ། ད་སྤྱི་ཚོགས་ལ་ཡ་ཕན་པ་སྒྲུབ་ཡས་ཀྱི་སྡིངས་ཆ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཅིག་དགེ་བཤེས་མ་ཐོན་གནང་མཁན་མང་པོ་ཅིག་སོ་སོའི་གི་དགོན་པ་རང་ལ་ཡ་བཞུགས་བྱས་རེད་བ། དཔེ་ཁྲིད་དགེ་རྒན་དང་ཨ་ནི་ཡ་དབུ་མཛད་དང་ཕྱག་འདི་འདྲའི་མང་པོ་ཞིག་གནང་བཞིན་པ་ཆགས་ཀྱི་འདུག་རེད་བ། ཡིན་ནའི་ད་ལྟ་ང་ཚོས་འདུག་སེ་ལྟ་ཡོང་དུས་ཅིག་གོ་སྒྲིག་གི་རིམ་པ་ནང་ལོགས་ལ་དཔེ་ཆ་བཞག་ན་ཆོས་ལུགས་ཀྱི་སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་བར་དུ་ཅིག་བཙུན་མ་ཕེབས་པ་དེ་འདྲས་མཇལ་མི་འདུག་རེད་བ། ད་ཅིག་དེ་དངོས་ཡོད་ཆགས་བསྡད་ཡོད་རེད་བ། འདི་འདྲས་འདྲ་བོ་ཡིན་དུས་ཡང་ ཅིག་ང་ཚོས་འདི་སྔོན་ལ་བུད་མེད་ནུས་སྟོབས་དང་འབྲེལ་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བཅར་འདྲི་འདི་འདྲས་མང་པོ་ཅིག་ཞུ་མྱོང་ཡོད། འདི་ནང་ལོགས་ལ་ཡ་མང་པོ་ཅིག་གསུང་གི་འདུག་ད་ཅིག་ཆོས་ལུགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་བཙུན་མ་ཚོ་ག་རེ་བྱས་ནས་ཕེབས་ཐུབ་ཀྱི་ཡོད་མ་རེད་པས་ཟེར་བ། དེ་ཕེབས་མ་ཆོག་ཨ། དེ་ཕེབས་མ་ཐུབ་ཨ། དེ་འདྲ་གང་ཡང་མ་རེད་ར། སོང་ཙང་ཨ་ནི་ངེད་ཀྱིས་རྣམ་པ་གཉིས་ལ་ག་རེ་ཞུ་ཡ་ལབ་ན། ད་ཅིག་བཀའ་བློན་ཡིན་པ་ཡིན་ནའི་ར། ད་ལྟ་ང་ཚོ་བཀའ་བློན་ནང་ལོགས་ལ་ཡ་ཆོས་རིག་བཀའ་བློན་ལ་ཡ་བཙུན་མ་ཕེབས་པ་ཡིན་ན། ཕེབས་མ་ཐུབ་ཡ་ཁྱེད་ཀྱི་ལམ་ཁ་ནི་ཆ་ཚང་ཞིག་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་ཕེབས་ཀྱི་ཡོད་མ་རེད་བ། ད་དེ་ཅིག་འདིའི་སྒང་ལ་ཡ་རྣམ་པ་ཚོས་ད་ལྟ་བར་དུ་ཅིག་རྣམ་པ་གཉིས་དགེ་བཤེས་མ་ཅིག་ཡིན་པའི་ཆ་ནས་རེད་བ། འདིའི་སྒང་ལ་ཡ་དགོངས་པ་བཞེས་བྱུང་སོང་། ད་མང་ཚོགས་ཀྱི་མང་པོ་ཅིག་གི་བསམ་ཚུལ་དེ་འདྲས་ཞིག་འདུག་ང་རང་ཡིན་ནའི་དྲི་བ་དེ་འདྲས་ཞིག་དྲན་སོང་ར། ད་ཅིག་ང་ཚོ་ལ་ཡ་གོ་སྐབས་ཅིག་ཡོད་རེད་བ། ད་ཡིན་གཅིག་མིན་གཅིག་དགོངས་པ་རང་ལ་ཡ་ཞུ་ཡས་དེ་རྩ་བའི་རྗེས་སུ་ཡིན་ན་རེད་བ། ད་ཅིག་སོ་སོའི་གི་དགོངས་པ་ཁག་ད་ག་རང་ནས་ཐོན་པ་དེ་ཡིན་ཙང་ཅིག་ང་རང་ཚོའི་གི་ནང་པའི་གི་བསྟན་པ་དར་སྤེལ་གནང་དགོས་རེད། ཡིན་པ་ཡིན་ནའི་ཡང་གོ་སྐབས་གཞན་པ་དེ་འདྲ་ཡོད་དུས་ད་ལྟ་ཟབ་སྦྱོང་དེ་ཆེད་མངགས་ད་མ་འོངས་འཆར་སྣང་དང་དེ་ཚོ་སྒང་ལ་ཡིན་དུས་ཡང་དེ་གའི་ཅིག་གོ་སྐབས་བཞེས་གནང་ཡ་དེ་ཅིག་རྣམ་པ་ཚོའི་གི་རྣམ་པ་གཉིས་ཀྱི་དགོངས་ཚུལ་ག་རེ་ཡོད་ན། བདེ་ལེགས་དབང་མོ་ལགས་ནས་དབུ་འཛིན་ཅིག་གནང་དགོས་ན། ད་ལྟ་ངའི་བསམ་ཚུལ་དེ་གི་ཚང་མ་ལ་མཚོན་ཐུབ་མ་རེད། སོ་སོ་རང་གི་རེད་བ། བསམ་ཚུལ་ཡིན། ད་སྤྱིར་བཏང་ང་རང་ཚོ་གི་དང་པོ་ནས་སླེབས་ཡོང་དུས་ང་རང་འདྲ་བོ་ཅིག་ཡིན་ན། ནང་ཆོས་སློབ་སྦྱོང་བྱས་ནས་ཨ་ནི་མ་འོངས་པ་ལ་སྤྱི་ཚོགས་ནང་ལ་ག་རེ་བྱེད་ལ་དགེ་རྒན་ཅིག་བྱེད་དགོས་ཨ་བསམ་དམིགས་ཡུལ་ཁ་ལས་ཡོང་ཡ་རེད་བ། ཨ་ནི་སྤྱི་ཚོགས་ནང་ལ་དགེ་རྒན་ཅིག་བྱེད་དགོས་བསམ་དམིགས་ཡུལ་དང་པོ་སློབ་སྦྱོང་བྱེད་ཡི་སྐབས་སུ་དེ་ཡིན་པ་ནང་བཞིན་ད་ལྟ་ཡང་དམིགས་ཡུལ་དེ་ཏག་ཏག་འགྲུབ་སོང་ཟེར་ཞུ་ཡ་རེད་བ། སྤྱིར་བཏང་ཡིན་ན་ང་ཚོས། ད་ལྟ་དགོན་པ་འདི་གི་ནང་ལ་ཐོན་འོང་དུས་སུ་དང་སུ་ཡིན་ན་ད་ལྟ་དགེ་བཤེས་མ་དེ་ཚོས་སོ་སོའི་དགོན་པ་ནང་ལ་ཕྱག་ལས་གནང་བསྡད་མཁན། ད་ལྟ་དགེ་བཤེས་མ་ཐོན་བསྡད་མཁན་ཚོས་དགོན་པའི་ནང་ལ་ཕྱག་ལས་གནང་འོང་དུས་ཨ་ནི་འཛིན་གྲྭ་འོག་མ་དེ་ཚོ་ཡིན་ན་སློབ་སྦྱོང་བྱེད་ཡ་གོ་སྐབས་མང་རག་གི་འདུག་མ་གཏོགས་ཨ་ནི་དགེ་བཤེས་མ་དེ་ཚོ་ཡང་གཞན་པ་ཕྱི་ལོགས་ལ་མང་ཆེ་ཕེབས་འགྲོ་ན་ཨ་ནི་ལས་ཀ་དགོན་པ་ནང་ལ་ཕྱག་ལས་ནི་ཡོད་རེད། ཡང་འཛིན་གྲྭ་འོག་མ་ཚོ་གི་དེའི་ས་མིག་དེ་ཚོ་ལ་ལས་ཀ་བྱེད་བསྡད་ན་ཡང་ཁོ་ཚོས་སློབ་སྦྱོང་བྱེད་ཡ་གོ་སྐབས་ཉུང་བ་འགྲོ་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོས་དང་པོ་སློབ་སྦྱོང་བྱེད་ཡི་སྐབས་སུ་ནས་ཨ་ནི་དགོན་པ་འདི་ལ་བྱེད་ཡ་ཡིན་ཙང་དང་པོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་ཡིན་ན་ང་ཚོས་དྲིན་ལན་དུ་མ་བྱས་ན། ཕ་མ་ཡིན་ན་སྤུ་གུ་སོ་སོ་ཚོ་སྤུ་གུ་གི་དང་པོ་ཕ་མས་དྲིན་ལན་འཇལ་དགོས་ནང་བཞིན་ང་ཚོ་ཡང་དགོན་པ་འདིའི་ནང་ལ་གསོ་སྐྱོང་བྱས་ནས་བྱུང་བ་ཡིན་ཙང་ད་སོ་སོའི་དང་པོ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ས་དེ་དགོན་པ་གལ་ཆེ་ཤོས་རེད་བསམ་གི་འདུག་བ། ཡིན་པ་ནང་བཞིན་ད་ལྟ་དགེ་བཤེས་མ་ཚང་མ་ཡིས་སོ་སོ་སོ་ལ་དཔག་པའི་ཨ་ནི་སོ་སོའི་འཇོན་ཐང་སོ་སོའི་ནུས་པ་ལ་བརྟེན་ནས་དགོན་པ་འདི་དགོན་པ་ཚང་མ་འདྲ་བོ་ཅིག་རེད་ཤག་ཨ་ནི་སོ་སོའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དང་ཞུ་མུས་རེད་ཤག་རེད་བ། དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ད་ང་འདྲ་བོ་ཅིག་ཡིན་ན་ང་རང་དང་པོ་དམིགས་ཡུལ་དེ་དགེ་རྒན་བྱེད་ཀྱི་དམིགས་ཡུལ་ཡིན་པ་ནང་བཞིན་ཨ་ནི་ད་དུང་ཡང་མུ་མཐུད་ནས་དགེ་རྒན་བྱེད་འགྲོ་གི་ཡོད་ན་མི་མང་པོ་ཅིག་ལ་ཕན་ཐོགས་ཞེ་པོ་ཅིག་འདུག་བསམ་དྲན་གྱི་འདུག་ར། དེ་ཡིན་ན་དེ་དགེ་རྒན་དེ་ཡང་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་དགེ་རྒན་དེ་ཡིན་ཙང་ངས་དེ་བཙུན་མ་ཚོ་གཟན་ཤམ་གྱོན་ག་རེ་བྱེད་ལབ་ན་གཞན་ཕན་སྒྲུབ་དགོས་བསམ་སླེབས་པ་ནང་བཞིན་ངའི་དམིགས་ཡུལ་དེ་དེ་རེད། དམིགས་ཡུལ་ནང་བཞིན་ཨ་ནི་གཞན་ཕན་མར་སྒྲུབ་ཐུབ་ཀྱི་འདུག་བསམ་ཡིན་ཙང་ངས་མུ་མཐུད་ནས་དགེ་རྒན་འོ་དེ་འདྲས་ཀྱི་ང་རང་དམིགས་ཡུལ་ནང་བཞིན་དེ་མ་གཏོགས་གཞན་པ་ཡང་དམིགས་ཡུལ་དེ་འདྲས་གང་མེད་ཟེར། བཙུན་མ་ནང་ལོགས་ལ་རེད། བུད་མེད་ནང་ལོགས་ཡིན་ད་བཙུན་མའི་ནང་ལོགས་ལ་རེད་བ། ཨ་ནི་ཆོས་རིག་བཀའ་བློན་དང་ཨ་ནི་ཁ་སོ་སྤྱི་འཐུས་དེ་ཚོ་ག་རེ་བྱེད་སླེབས་པ་མ་རེད་གསུངས་ར། ད་ང་རང་ད་སང་སྤྱི་བཏང་ད་དེ་ཚོ་ཚང་མ་གལ་ཆེན་པོ་རེད། ང་རང་ཚོ་གི་བོད་རྒྱལ་ཁབ་འདི་དང་མི་རྒྱ་མིའི་ལག་པ་ལ་ཤོར་ནས་ང་ཚོ་དཀའ་ངལ་ཅིག་འཕྲད་བསྡད་ཡོད་ར། ང་ཚོ་འགན་ཡོད་དེ་ཡོད་རེད། དོ་སྣང་བྱེད་ཀྱི་ཡོད། ཡིན་ན་ཡང་ད་ཆུང་ཆུང་སྒང་ནས་ང་ཚོ་སྦྱང་ཡ་ལྟེ་བ་དེ་ནང་ཆོས་སྒང་ལ་སྦྱང་ཡོད་ར། སོ་སོ་གི་ནང་ཆོས་ཀྱི་སོ་སོ་སྦྱང་བཞག་རྒྱུ་དེ་སྒང་ལ་ལས་ཀ་ཅིག་བྱེད་པ་ཡིན་ན་སོ་སོ་ལ་ནུས་པ་ཆེ་ཐོན་གྱི་རེད་བསམ། སྦྱང་ཡ་དེ་གཞན་པ་ཅིག་སྦྱང་ཨ་ནི་ཡང་ལས་ཀ་བྱེད་ས་དེ་གཞན་པ་ཅིག་བྱེད་དུས་སྒང་ལ་ཏོག་ཙམ་དཀའ་ལས་ཁག་པོ་རེད། ང་ཚོ་ཆབ་སྲིད་ཀྱི་སྔོན་མ་གོ་རྟོགས་ཞེ་དྲག་མེད་དུས་སྒང་ལ་ད་མི་ལ་འབྲེལ་བ་བྱེད་སྟངས་རེད། སྐད་ཆ་བཤད་སྟངས་རེད། ཆབ་སྲིད་ཀྱི་ནང་ལོགས་ལ་སྐད་ཆ་ད་རེས་ཅིག་བཤད་ན་སང་ཉིན་གཞན་པ་ཤེས་ཀྱི་འགྲོ་གི་འདུག་ག་འདྲ་ག་འདྲ་འགྱུར་འགྲོ་ཧ་གོ་མི་འདུག་ང་ཚོ་འདི་མགོ་ཚོས་དགོས་པ་ན་མགོ་མ་ཚོས་ས་ཅིག་ལས་ཀ་ཅིག་བྱས་ན་སོ་སོ་ལ་ཕན་ཡ་ལས་གནོད་འགྲོ་ན་ཡང་ཡག་པོ་མི་འདུག་དྲན་གྱི་འདུག་དེ་ལ་སོ་སོ་གིས་གང་ཡོང་ཅི་ཡོང་ཅིག་ཉིན་རེ་ཉིན་རེ་མི་སེམས་དཀའ་ངལ་སེལ་ཡ་ཡིན་ན་རེད། སོ་སོ་གིས་གང་ཤེས་པ་ནང་ཆོས་དེ་ཕར་ངོ་སྤྲོད་བྱེད་ཡ་ཡིན་ན་རེད། དེ་ཡང་སྐྱབས་མགོན་རིན་པོ་ཆེ་གིས་ག་ལ་འོ་ད། སོ་སོ་ལ་ཞབས་ཕྱི་ཞུ་དགོས་རེད་གསུངས་པ་ནང་བཞིན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ནང་ལ་ཚུད་དགོས་རེད་དྲན་གྱི་འདུག་ར། ཡིན་གཅིག་མིན་གཅིག་གི་ཕར་ཆབ་སྲིད་ཀྱི་དེ་འདྲ་བྱེད་དགོས་མི་འདུག་དྲན་གྱི་འདུག་སོ་སོ་ཨ་ནི་ཡང་གལ་སྲིད་བྱས་པ་ཡིན་ན་ཡང་སོ་སོ་ཡག་པོ་མགོ་མ་ཚོས་ན་ཕ་གི་ང་ཚོ་དེ་སྤྱི་འཐུས་དེ་ཚོ་སྐུ་ཕྱྭ་གལ་ཆེན་པོ་དཔེ་རེད་བ། དེ་ཚོ་ཡིན་དུས་ག་ལ་འདི་ག་ལ་སོ་སོ་གི་ལས་ཀ་ཏག་ཏག་བྱེད་མ་ཐུབ་ན་འདི་ལ་སྐུ་ཕྱྭ་རག་པ་ཙམ་ཞིག་ང་རང་གི་དེ་ཧང་སང་གི་མི་འདུག་ར། དེ་འདྲ་བྱས་ན་ཡག་པོ་མི་འདུག་དྲན། སོ་སོ་གི་ད་ལྟ་གང་བྱེད་ཐུབ་པ་དེ་དེ་ནུས་པ་མང་སྤེལ་ཐུབ་ན་ཕན་ཐོགས་ཆེ་ཡོད་ས་རེད་བསམ། སོ་སོ་ན་ཞབས་ཞུ་ཡིན་ན་དེ་རེད། ཡིན་གཅིག་མིན་གཅིག་ཕ་སྤྱི་འཐུས་དང་དེ་འདྲས་ཀྱི་སྐུ་ཕྱྭ་དེ་སེམས་དགོས་མ་རེད་དྲན་གྱི་འདུག་ཞེས་ཞུ་ཡ་ཡིན་ན། དེ་ཐད་ལ་ཡ་བདེ་ཆེན་ལགས་ཀྱི་དགོངས་ཚུལ་ག་རེ་ཡོད་ན་ལགས། ཁོ་རང་ཚོ་གང་ག་ལོ་མི་ཐོག་མར་ཆོས་ལ་གནང་དུས་ཙང་དམིགས་ཡུལ་ཅིག་ཟིན་ན་ཅིག་གནང་བ་རེད་བ། ད་ང་ཚོ་གལ་ཆེ་ཤོས་དེ་དགེ་བཤེས་མ་རེ་རེ་གི་མི་འཆར་སྣང་ལོགས་ཀ་ལོགས་ཀ་ཡོད་རེད་བ། འདི་ལ་གུས་ཞབས་ཞུ་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་ཡང་སྤྱི་ཚོགས་ཀྱི་བསམ་ཚུལ་གཅིག་བྱས། ཨ་ནི་ཡང་དགེ་བཤེས་མ་ཁོ་རང་ཚོ་གི་ད་མ་མཐུན་པ་ཡིན་ན་ཡང་ང་ཚོ་ག་ཞུ་རེད། དགེ་བཤེས་མ་གི་བསམ་ཚུལ་དེ་ལ་མི་གལ་ཆེ་བརྩི་དགོས་རེད་བ། གང་ཡིན་ཟེར་ན་ཁོ་རང་ཚོ་གི་ལོ་སྟོང་ན་འདི་གའི་ཆ་ལས་སློབ་སྦྱོང་གནང་ཡོད་རེད། མི་ཚེ་ཁོ་རང་གནང་ཡོད་རེད། ཁ་ཤས་ཨ་ནི་ཕ་མ་དང་སོ་སོ་གང་ག་གཡུག་བཞག་བྱས་ཨ་ནི་དགོན་པ་ཁག་ཕེབས་བྱས་དེ་གནང་དུས་ཙང་ མི་ཚེ་ཁོ་ར་འདི་ཕྱག་ལས་འདི་སྒང་ལ་སློབ་སྦྱོང་གནང་དུས་ཙང་ཨ་ནི་ཁོ་རང་ཚོ་གི་འདོད་པ་ག་རེ་ཡོད་མེད་འདི་ཁོ་རང་ཚོ་མི་ཁོ་རང་ཚོ་རང་གི་ཐོབ་ཐང་རེད་བ། ད་འདི་རང་བཞིན་མེད་ནི། ང་ཚོ་ག་རེ་བསམ་གྱི་འདུག་ཞུས་ན་ད་ང་རའི་སྒེར་ཐོག་ནས་ང་བོད་པ་བུད་མེད་ཅིག་ཡིན་པ་ཆ་ནས་ཨ་ནི་ནང་ཆོས་ཐོག་ནས་ང་ཞེ་དྲག་རང་ཤེས་ཀྱི་མེད། ཡིན་ནའི་སོ་སོ་སོ་གང་དཔག་ཚོད་འབད་རྩོལ་ཏོག་ཙམ་བྱེད་ཀྱི་ཡོད། ནས་ད་ཕྱི་རྒྱལ་ལ་བསྡད་དུས་ཙང་ཅིག་ཆོས་ཞུ་ས་ཞེ་དྲག་ད་རག་གི་མི་འདུག་ཡིན་ནའི་ད་དེང་སང་སྟབས་ཡག་ནས་དྲ་རྒྱའི་ཐོག་ནས་ད་ང་རའི་རེ་བ་རེད་དེ་དྲ་རྒྱའི་ཐོག་ནས་ཨ་ནི་དགེ་བཤེས་མ་ཚོ་གིས་ཡང་ང་ཚོའི་བུད་མེད་དཀྱུས་མ་དེ་འདྲ་ཡོད་ར། ང་ཚོ་སུ་དེ་འདྲ་ཅིག་ཨ་ནི་ལོ་གཞོན་ཤོས། ད་ད་ལྟ་ཕྱི་རྒྱལ་ལ་བོད་རིགས་རྒྱ་གར་ལ་ཡོད་པའི་འདྲ་པོ་བོད་རིགས་མང་པོ་ཡོད་རེད་པ། ད་ང་ཚོ་དེ་མ་འོངས་པ་གི་བོད་རིགས་བོད་པ་དེ་ཚོ་ལ་ཅིག་ནང་ཆོས་གོ་བདེ་པོ་ཅིག་རེད་པ། ཨ་ནི་དེ་འདྲས་ཅིག་དྲ་རྒྱའི་ཐོག་ནས་ཅིག་བསླབ་གནང་ཐུབ་པ་ཡིན་ན་ཐུགས་ཕན་ཞེ་པོ་གསོས་ས་རེད་བསམ་གྱི་འདུག་ང་ཚོ་ད་ལྟ་ཉི་མའི་སློབ་གྲྭ་གཟའ་ཉི་མའི་སློབ་གྲྭ་མ་གཞི་གཞན་སྤུ་གུ་ཚོ་ལ་ནང་ཆོས་ད་ཅིག་ག་རེ་ཞུ་དགོས་རེད། བོད་སྐད་ད་དེ་འདྲས་ཀྱི་དཀའ་ངལ་འཕྲད་ཡོད་རེད། ད་དཔེར་ན་ང་ཡིན་ནའི་དཀའ་ངལ་འཕྲད་ཀྱི་འདུག་བ། ཞུས་ཙང་ག་འདི་བྱེད་དུས་ཙང་དགེ་བཤེས་མ་ཚོ་ད་ང་ཚོ་བུད་མེད་མང་པོ་ཡོད་རེད། བུད་མེད་གཅིག་པོ་མ་རེད། ད་ལོ་ཆུང་ང་གང་ག་ལོ་ལ་ཅིག་གོ་བརྡ་འཕྲོད་པའི་སིམ་པལ་ཐོག་ནས་ཅིག་བསླབ་གནང་ཐུབ་པ་ཡིན་ན་བོད་སྐད་ཐོག་ནས་གཅིག་པོ་མ་རེད། ཡང་ཆོས་ཐོག་ནས་ཡང་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་སེམས་ཀྱི་ད་ལྟ་གསུངས་སོང་། སེམས་ཀྱི་སྡུག་བསྔལ་མང་པོ་འདི་ཕྱི་རྒྱལ་གཅིག་པོ་མ་རེད། བོད་པ་ལ་ཡོད་རེད། སེམས་ཀྱི་སྡུག་བསྔལ་མང་པོ་ཡོད་རེད། བྱས་ཙང་ག་འདི་ལ་ཡང་ཅིག་ཐུགས་ཕན་གསོས་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་ག་གནང་ཡག་ད་མང་པོ་འདུག་རེད། ད་ཡིན་ནའི་ཁོ་རང་ཚོས་ད་ལྟ་ད་རེས་ཀྱི་འཆར་སྣང་དེ་ད་ཐེངས་དང་པོ་ཡིན་ཙང་ག་རེ་ཞུ་རེད། གང་ག་དུ་མ་ཐོན་གྱི་མ་རེད་པ། ད་ག་ལེ་ག་ལེ་ང་ཚོའི་རེ་བ་དེ་ད་རེས་ཉམས་མྱོང་དེ་བསགས་གནང་བྱས་ཨ་ནི་ཁོ་རང་ཚོ་ཡང་འཆར་སྣང་གཞན་དག་ཚོ་འཆར་སྣང་གསར་པ་གསར་པ་དེ་འདྲས་ཐོན་གནང་གི་མེད་འགྲོ་བསམ་གྱི་འདུག་གོང་ལ་ཡ་བདེ་ལེགས་དབང་མོ་ལགས་ཀྱིས་འདི་ཅིག་གསུངས་སོང་། ད་བདེ་ལེགས་དབང་མོ་ལགས་ཀྱིས་དཔེ་ཁྲིད་དགེ་རྒན་དང་གནང་བའི་གི་ཞར་དང་ཞོར་ལ་ཡ་ད་ནང་ཆོས་ངོ་སྤྲོད་དེ་འདྲ་གནང་གི་ཡོད་གསུང་གི་འདུག་ད་ཅིག་རྣམ་པ་ཚོས་ཀྱི་ནང་པའི་གི་གཞུང་ལུགས་ལ་ད་ཅིག་བསླབ་པ་མཐར་སོན་པའི་མཇུག་ལ་ཡ་ད་ཅིག་ང་རང་ཚོའི་ནང་པའི་ལྟ་གྲུབ་དང་འདི་གས་དར་སྤེལ་གནང་ཡ་ལ་ཡ་ཡང་གཞོན་སྐྱེས་དེ་ཅིག་གལ་ཆེན་པོ་ཆགས་ཡོད་རེད་པ། སོང་ཙང་ཡང་རྣམ་པ་གཉིས་ཀྱི་ངོས་ནས་ད་དེ་འདྲས་ཅིག་ནང་ཆོས་ཀྱི་ངོ་སྤྲོད་དང་དེ་འདྲས་གནང་བའི་སྐབས་སུ་ཡ་གཞོན་སྐྱེས་ང་རང་ཚོ་བོད་རིགས་གཞོན་སྐྱེས་ཚོ་དར་བ་ག་ཚོད་སྙོབ་ཐུབ་ཀྱི་འདུག་བས། ད་ད་ལྟ་འདྲ་བོ་ཡིན་ན་ང་དྲ་རྒྱ་གི་ཐོག་ལ་ཁྲིད་བསྡད་ཡ་དེ་ཐེངས་མ་དང་པོ་འདྲ་བོ་ཅིག་རེད་ར། ད་ལྟ་ཞེ་དྲག་གི་ཨ་ནི་སྤྱིར་བཏང་བོད་མི་གཞོན་སྐྱེས་དེ་ཚོ་ཡང་ནང་ཆོས་ལ་དོ་སྣང་ཡོད་ཅིག་རེད་བ། བོད་པའི་ནང་ཆོས་ལ་དོ་སྣང་དེ་ཤུགས་ཆེན་པོ་འདུག་བ། ཡིན་ན་ཡང་ཨ་ནི་ད་ང་བསམ་པ་ལ་ད་ལྟ་དེ་འདྲས་ཅིག་འདུག་བ། ད་འདུག་བ་རྒྱ་ཆེར་བཏང་ནས། ད་ནང་ཆོས་རྒྱ་ཆེར་བཏང་ལ་བོད་སྐད་ཡག་པོ་ཤེས་དགོས་རེད་བ། ཅིག་ཕྱི་རྒྱལ་ཁག་བོད་ད་དེང་སང་ཡིན་ན་ང་རང་ཚོའི་བོད་པའི་གི་གཞོན་སྐྱེས་མང་ཆེ་ཕྱི་རྒྱལ་ཁག་ལ་འཚར་ལོངས་བྱེད་བསྡད་ཡ་རེད་ཤག་དེ་འདྲ་ཡིན་ཙང་ད་ང་ཚོས་དེང་སང་སྟབས་བདེ་བ་ཅིག་ལ་དྲ་རྒྱ་ཡོད་ཡིན་ཙང་དྲ་ཐོག་གི་ཐོག་ནས་དྲ་རྒྱ་གི་ཐོག་ནས་བོད་སྐད་དང་ཅིག་བསླབ། བོད་སྐད་མ་ཤེས་འདྲ་ཅིག་ཡོད་ན་ཨ་ནི་ནང་པའི་གི་ལྟ་གྲུབ་ཟེར་ན་རེད། སེ་ཁི་ལ་ཨེ་ཐི་ཁི་ཟེར་ན་རེད། དེ་ཚོའི་ཏོག་ཙམ་གོ་རྟོགས་ཤུགས་ཆེ་བ་སྤེལ་ཡ་ཡིན་ན། སྤྱི་ཚོགས་ལ་དངོས་གནས་སྤྱི་ཚོགས་ཞི་བདེ་ལྷིང་འཇགས་ཡོང་ཡ་ལ་ཞེ་པོ་ཅིག་ཕན་ཐོགས་ས་རེད་ཟེར་འོ་དེ་དྲན་གྱི་འདུག་ལ། ཅིག་མ་འོངས་པ་ང་དེ་འདྲ་ཅིག་བཟོ་ཐུབ་ན་བསམ་ང་དེ་འདྲ་རེ་བ་ཆེན་པོ་ཡོད། ད་ལྟ་ནི་ངས་གཞི་ནས་འགོ་བཙུགས་འགྲོ་དེ་རེད་བ། ད་དེ་འདྲ་དེ་རྒྱ་ཆེ་ཆེ་འགྲོ་ཐུབ་ན་བསམ་འོ་དེ་འདྲ་དྲན་གྱི། ཕྱི་རྒྱལ་འདྲ་བོ་ཡིན་ན་ཡང་ཚུར་དོ་སྣང་བྱས་ནས་ང་ལ་ནང་ཆོས་ཨོན་ལན་ཅིག་ཁྲིད་རོགས་བྱས་ལ་དེ་འདྲ་གསུང་མཁན་ནི་མང་པོ་འདུག་ང་ཚོ་བོད་པ་ཟིན་ད་ག་ས་ག་ལ་འཚོ་དེ་ད་བོད་པའི་སྒང་ལ་ཤེས་པ་ཡིན་ན་ར། ག་ས་ག་ལ་འཚོ་ཡོད་དུས་ག་དེ་ལ་ཨ་ནི་གཅིག་སློབ་ཕྲུག་ཚོ་ནང་ཚང་ཁྲིད་ལ་སླེབས་ནས་གཅིག་སྦྱང་ཡ་ལ་ཏོག་ཙམ་དཀའ་ལས་འདུག་ར། ད་ད་ལྟའི་སྟབས་ཡག་ཞིག་ལ་ཟེར་ན་དྲ་རྒྱ་དེ་དེང་སང་ཨོན་ལན་སྒང་ལ་ཨ་ནི་བཤད་དེ་དཔེ་ཡག་པོ་འདུག་བསམ་གི་འདུག་ར། སྤྱིར་བཏང་གི་ང་རང་སྤུན་ཀྱག་རེ་རེ་ངོ་ཤེས་པ་འདི་རེ་ལབ་ཀྱི་འདུག་ཁྱེད་རང་ཚོ་དྲ་ཐོག་སྒང་ལ་གཅིག་གི་འདི་བྱེད་ཐུབ་ན་ཡག་པོ། ངས་ཁ་ཤས་ཅིག་བྱས་པ་ཡིན་ར། ཡིན་ནའི་མཚམས་མཚམས་གཅིག་ཁོང་ཚོ་ལ་མཚན་མོ་ཆགས་དེ་ང་ཚོ་ལ་ཉིན་མོ་ཆགས་དེ་ང་ཚོ་འཛིན་གྲྭ་དགའ་སྡུག་རྒྱག་དེ་རུ་དེ་དུས་ཚོད་ཀྱི་ཏག་ཏག་ཐོན་གྱི་མི་འདུག་ཨ་ནི་སློབ་ཕྲུག་ཚང་མ་ཡང་ཁ་ཤས་ཕར་ཨོ་སི་ཀྲེ་ལི་ཡ་རེད། ཁ་ཤས་ཕར་སྦེལ་ཇམ་རེད། འདི་ནས་ཁོང་ཚོའི་དུས་ཚོད་ཐོན་གྱི་མི་འདུག་དེ་ཚོ་དེ་འགྲིག་ཁག་པོ་འགྲོ་བཞིན་འདུག་ཡིན་ན་ཡང་ཁ་ཤས་ང་ལ་ག་རེ་གསུངས་འདུག་ན། ཁྱེད་རང་ཚོ་གི་འདི་འདྲས་ཡི་མ་ཤེས་ནས་ཨ་ནི་ཡུ་ཊུབ་འདྲ་བོ་བཞག་བཞག་པ་ཡིན་ན་ཁོ་རང་ཚོ་ཉན་འགྲོ་གི་རེད། དེ་འདྲས་བྱེད་ཐུབ་ན་ཡག་པོ་རེད་འདྲ་གསུང་གི་འདུག་དེ་ཡིན་མ་འོངས་པ་ད་ང་རང་གང་ཐུབ་ཐུབ་ཅིག་བྱེད་དགོས་དྲན་གྱི་འདུག་ར། དགེ་བཤེས་མ་བདེ་ལེགས་དབང་མོ་ལགས་ཀྱིས་ནང་ཆོས་ངོ་སྤྲོད་དེ་འདྲ་གནང་བའི་སྐབས་སུ་ཡང་ཅིག་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཡོད་པ་དེ་འདྲས་ལ་ཡང་སློབ་གསོ་དང་དེ་འདྲས་སྐྱོན་གནང་དགོས་གསུང་གི་འདུག་དེ་ཅིག་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གསུང་གནང་དགོས་རེད་བས། ག་འདྲས་རེད་ར། ངེད་ཀྱིས་བཀའ་འདྲི་ཞུ་ཡས་དེ་སྤྱིར་བཏང་གི་ད་དེ་སྔོན་ད་ལྟ་ བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ད་ཅིག་ང་རང་ཚོ་བོད་པའི་གཞིས་ཆགས་ཁག་ནང་ལོགས་ལ་ཡ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཁོ་རང་ཚོ་གི་ཉམས་ཞིབ་ཅིག་གནང་ཡོད་རེད། འདིའི་ནང་ལོགས་ལ་ཡིན་པ་ཡིན་ན་ད་ཅིག་ག་ལ་གང་འཚམ་ལ་ཡ་འཕྲོད་བསྟེན་དང་འབྲེལ་བའི་གི་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཡོད་པ་ཞིག་དེ་འདྲས་ཅིག་གསུངས་གནང་ཡོད་རེད་བ། སོང་ཙང་ཨ་ནི་བདེ་ལེགས་དབང་མོ་ལགས་ཀྱིས་ཡིན་པ་ཡིན་ན་ད་ཅིག་ཁྱེད་རང་ལ་ཡ་རེད་བ། སྒེར་ལ་ཡ་ད་ལྟ་བར་དུ་ཅིག་ཡང་ང་རང་ཚོ་བཙུན་མ་རེད། ད་ང་ཅིག་བུད་མེད་ནང་ལོགས་ལ་ཡ་ཅིག་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་དཀའ་ངལ་ཡོད་པ་དེ་འདྲས་ཁྱེད་རང་ལ་ཡ་ཅིག་འབྲེལ་བ་གནང་མཁན་དེ་འདྲས་བྱུང་སོང་བས། མ་སོང་བས་ལགས། སྔོན་མ་སྔོན་མ་ང་དགེ་བཤེས་མ་ཐོན་སྔོན་ལ་ཏོག་ཙམ་ཡོད། དེ་འདྲས་ཡོད། བོད་པའི་ནང་ཅིག་ཅིག་ལས་ཟེར་བ། ང་ད་རྒན་ད་ཁྱེད་རང་གི་བསམ་བློ་བཏང་སྟངས་དེ་ཏོག་ཙམ་མ་འདྲ་འདྲ་ཞིག་མཐོང་གི་འདུག་ང་ལ་ཁྱེད་རང་བསམ་བློ་བཏང་སྟངས་དེ་ཏོག་ཙམ་ལྷོད་རུ་བྱེད་དུ་ཟེར། ང་རང་སེམས་བདག་པོ་རྒྱག་ཐུབ་ཀྱི་མི་འདུག་ཨ་ཟེར། འོ་དེ་འདྲས་ལབ་མཁན་སྔོན་མ་སྔོན་མ་དེ་འདྲས་སླེབས་སོང་། ད་ལྟ་དགེ་བཤེས་མ་ཡ་ཐོན་ནས་སླེབས་ཚར་ཡ་དེ་ཕྱི་རྒྱལ་གྱི་མི་ཁ་ཤས་ཀྱིས་དེ་འདྲས་ཅིག་སླེབས་སོང་། འོ་དེ་འདྲས་འདྲ་པོ་ཅིག་ཡིན། ལགས་སོ། ཨ་ནི་བདེ་ཆེན་ལགས་ཀྱིས་ཡང་ད་ལྟ་བར་དུ་ཅིག་ཚོགས་པ་འདིའི་ནང་ལོགས་ལ་ཡ་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་ལ་ཡང་ཅིག་ང་རང་ཚོ་བོད་པའི་གི་བཙུན་མ་ནང་ལོགས་ལ་ཡ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་དཀའ་ངལ་ཡོད་པ་དེ་འདྲས་ཡང་དོ་སྣང་བྱུང་སོང་བས། ད་ངས་ལ་སློབ་སྦྱོང་ངོ་མ་དེ་སྤྱི་ཚོགས་འཕྲོད་བསྟེན་རེད། སྔོན་མ་བདེ་ལེགས་སྨན་ཁང་ལ་ལས་ཀ་བྱས་མྱོང་། བྱས་ཙང་ང་ཁ་ལི་ཧྥོར་ནི་ཡ་དེ་བསྡད་ཀྱི་ཡོད། ཨ་ནི་དུས་ཀོ་བིད་སྐབས་ལ་ང་ཚོ་ལོ་དང་པོ་དེ་ལ་2020 དེ་སྐབས་ལ་ཨ་ནི་དེ་འཕྲོད་བསྟེན་ལས་ཁུངས་དང་མཉམ་དུ་ཕྱག་ལས་ཞུས་བྱས་ད་ལྟ་སེམས་ཁམས་ཀྱི་འཕྲོད་བསྟེན་སྐོར་ལ་psychological ད་counseling འོ་འདི་མང་པོ་ཅིག་ཕུལ་གྱི་བྱུང་། དྲ་རྒྱའི་ཐོག་ནས་རེད་བ། ཨ་ནི་འདིའི་ནང་ལ་ད་བཙུན་མ་ཡོད་རེད། ཨ་ནི་མི་སྐྱ་ཡོད་རེད། ཨ་ནི་ད་ལྟ་གཞིས་ཆགས་ཁག་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཡན་ལག་ཚོ་ཕྱག་ལས་གནང་མཁན་clinic དེ་ཚོ་ལ་health center དེ་ཚོ་ལ་ཕྱག་ལས་གནང་མཁན་སྨན་ཞབས་པ། དེའི་ནང་ནས་ཁུག་ཁུག་ལུང་པ་ཁུག་ཁུག་དུ་བ་ཡོད་མཁན་སྨན་ཞབས་པ་ཚོ་ད་ཀོ་བིད་སྐབས་ལ་བས་ན་ཚ་ཛ་དྲག་པོ་དེ་འདྲས་སྨན་མེད་པ་བྱས་ཁབ་མེད་པ་བྱས་སྐབས་ལ་ཨ་ནི་སེམས་ཀྱི་དངངས་སྐྲག་ཞེ་པོ་བྱས་བྱས་ད་སྐབས་ལ་ཨ་ནི་ང་ཚོ་གི་སེམས་ཁམས་ཀྱི་སྐུ་ངལ་མང་པོ་ཅིག་མཐོང་སོང་རེད་བ། ད་འདི་དགོན་པ་དང་ཨ་ནི་དགོན་པ་དང་ད་ལྟ་མི་མང་ནང་ལ་གང་ག་དེ་ཉམས་མྱོང་མང་པོ་ཞིག་བྱུང་སོང་དེ་སྐབས་དེ། ད་སྒེར་ཐོག་ནས་ད་མི་ག་ཞུ་རེད། ཁ་ཤས་ཁ་ཤས་ལ་ཡོང་གི་རེད། ཁ་ཤས་ཁ་ཤས་ལ་ཡོད་མ་རེད། དེ་རྦད་ང་ཚོ་བོད་པའི་ནང་ལ་དེ་ཡོད་མ་རེད་ཞུ་ཐུབ་ཀྱི་མ་རེད། ང་ཚོ་ཕྱི་རྒྱལ་ནང་ལ་ཡིན་ནའི་སྤུ་གུ་ཁ་ཤས་དཔེ་མ་སྲིད་དཀའ་ལས་འཕྲད་ཀྱི་འདུག་ཨིན་ཇི་ནི་མ་རེད། སོ་སོ་ཨ་རི་མི་སེར་ནི་མ་རེད། ཡིན་ནའི་ཡང་ཕ་གིར་འཚར་ལོངས་བྱེད་དུས་ཡང་ཨ་རི་འདྲ་པོ་ཅིག་ད་ཨ་རི་སྤྱི་ཚོགས་ནང་བསྡད་དགོས་དུས་ཙང་ཡང་སོ་སོའི་ག་ཞུ་དགོས་རེད། སོ་སོའི་གི་ད་རིག་གཞུང་དང་ཚོ་ཡག་པོ་མ་ཤེས། ཨ་ནི་དཔེ་མ་སྲིད་དཀའ་ངལ་འཕྲད་ཀྱི་ཡོད་རེད་ཁོ་རང་ཚོ། བྱས་ཙང་ང་དེ་ཚོ་ད་ལམ་སེང་ལམ་སེང་ཐོན་བྱས་ང་སེམས་ཀྱི་དཀའ་ངལ་འདུག་ཅེས་ཕྱི་རྒྱལ་འདྲ་པོ་བཤད་ཀྱི་མ་རེད་པ། ང་ཚོ་བོད་པའི་སྤྱི་ཚོགས་ནང་། བྱས་ཙང་ང་འདི་ཡང་ང་ཚོ་མཐོང་གི་མེད་དུས་ཙང་ཡང་མི་འདུག་ཞུ་ཡ་དེ་ང་ཚོ་དཔེ་ནོར་འཁྲུལ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ཡང་གང་ག་སོ་སོ་ཉར་གྱི་ཡོད་རེད་པ། བོད་པའི་སྤྱི་ཚོགས་ནང་ལ་ཅིག་སོ་སོའི་སྡུག་བསྔལ་དེ་ཞེ་དྲག་བཤད་ཀྱི་ཡོད་མ་རེད་པ། འདི་གི་གོམས་གཤིས་དེ་ཡོད་མ་རེད་པ། དེ་བྱེད་དུས་ཙང་ད་ད་ལྟ་ང་ཚོ་ངས་ད་ཏན་ཏན་མཐོང་སོང་། ད་ང་ལས་ཀ་འདྲ་མ་འདྲ་ཅིག་བྱེད་དགོས་དུས་ཙང་མང་པོ་ཅིག་མཐོང་གི་འདུག་འདི་ནང་ནས་བུད་མེད་ནང་ལ་དཔེ་མ་སྲིད་ཀྱི་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་དེ་སེམས་ཁམས་ཀྱི་དེ། ལགས་སོ། འདིའི་ཐད་ལ་ཡ་དགེ་བཤེས་མ་ཟླ་བ་སྒྲོལ་མ་ལགས་ཀྱིས་འདི་ཅིག་བཀའ་འདྲི་ཞུ་ཡ་རེད་པ། ད་དྲི་བ་ད་རང་ཡིན། ད་ད་ལྟའི་གི་འཁྲུག་ཆ་དོད་པོའི་གི་ད་དུས་ཚོད་འདིའི་ནང་ལོགས་ལ་རེད་པ། སེམས་ཁམས་དང་འབྲེལ་བའི་གི་དཀའ་ངལ་ཡོད་མཁན་འདི་ག་ལ་ཡ་དགེ་བཤེས་མ་ཁྱེད་རང་གི་ངོས་ནས་རེད་པ། རང་ཚོ་ལ་ཡ་ལམ་སྟོན་ཞུ་རེད། སློབ་གསོ་ག་རེ་ཡོད་ན་གནང་། ད་ལྟ་ང་ཚོ་སྤྱིར་བཏང་གི་འདི་འདྲའི་གི་སེམས་ལ་དཀའ་ངལ་འཕྲད་ཀྱི་ཡོད་དོ། ལམ་སང་འོ་ར་བསླབ་བྱ་བྱ་ཡ་མི་འདུག་ར། དཀའ་ངལ་དེ་ག་རེ་རེད་ཉན་དགོས་འདུག་ཁ་ཤས་ལ་ཅིག་ཕ་མ་དང་དེ་འདྲའི་སྤུན་ཀྱག་དང་བཟའ་ཟླ་འདྲ་གྲོངས་པའི་དཀའ་ངལ་གྱི་དེ་འདྲའི་གི་སྡུག་བསྔལ་ཡོད་ཀྱི་འདུག་ར། ཁ་ཤས་ལ་ད་ལྟ་བདེ་ལེགས་མོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཆ་རྐྱེན་ཚང་མ་ཚང་བསྡད་ནས་སོ་སོ་གཅིག་པུ་ད་ཨིན་ཇིའི་ནང་loneliness ལབ་ཀྱི་འདུག་ང་ཚོ་བོད་པ་ལ་ག་རེ་ལབ་ཡིན་ན་གཅིག་པུ་ཁེར་རྐྱང་ཡིན་ན་ཟེར་རོ་ཨེ་འདྲ་འདུག་དེ་འདྲས་འདུག་ཨ་ནི་ཁ་ཤས་ད་སོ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 ་སེམས་པ་དེ་བདག་པོ་རྒྱག་མ་ཐུབ་ན་ཡང་དེ་འདྲས་ཅིག་ཁར་ཚག་ཚིག་རོ་ཆགས་ཡོང་ཨེ་འདྲ་འདུག་ད་དེ་ཅིག་ཁོ་བསླབ་བྱ་འདི་ལ་ཡང་དང་པོ་ཁོ་རང་ག་རེ་བཤད་རྒྱུ་ཡིན་ན་ཁྱོད་རང་ག་རེ་རེད་ཚང་མ་ཉན་དགོས་འདུག་ར། སོ་སོ་ཉན་ཐུབ་པ་བྱེད་དགོས་འདུག་དེ་ལ་ཟེར་དུས་དཔེར་ན་ཕ་མ་གྲོངས་མཁན་འདྲ་བོ་ཅིག་ཡིན་ན་ཡང་ད་ཁྱོད་རང་གི་ཕ་མ་གཅིག་པོ་མ་རེད་ཟེར། ང་ཚོ་ཕ་མ་ཚང་མ་གྲོངས་དགོས་ཅི་རང་མི་ཚང་མ་བཤད་རེད་ཟེར་བ་འདི་འདྲ་བོ། ད་དེ་ཅིག་ཆུ་ནང་ཆོས་ཁས་ལེན་བྱས་ན་ལས་རྒྱུ་འབྲས་སྒང་ལ་བཤད་ར། ད་ནང་ཆོས་འདྲ་བོ་ཁས་མ་ལེན་བྱས་ན་ད་མི་ཚང་མ་ཕར་ཚུར་ལྟ་ན་ཚང་མ་འགྲོ་མཁན་རེད་དོ་ཟེར་བ། དེ་འདྲའི་ཁྱོད་གཅིག་པོ་ལ་དེ་སྡུག་བསྔལ་དེ་བྱུང་བྱུང་མ་རེད་ལ། དེ་ཡང་ཁོ་གི་དེ་སྡུག་བསྔལ་དེ་མར་ཆགས་འགྲོ་གི་འདུག་ད་དཔེར་ན་ད་གིན་loneliness ལབ་ཡ་འདྲ་བོ་ཆ་རྐྱེན་ཚང་མ་ཚང་བསྡད་མཁན་དེ་འདྲ་འདུག་འདི་ཁྱོད་ག་རེ་དཀའ་ངལ་འདུག་ཟེར། ང་ཚོ་ཚང་མ་ཨེ་འདྲ་འདྲ་བོ་རེད་བསྡད་རེད་བསྡད་ཡོད་རེད། འདི་འདྲའི་དཀའ་ངལ་འཕྲད་ཀྱི་མི་འདུག་ཁྱོད་རང་གིས་འདི་སྒང་ལ་ཞུ་ཞུ་ང་གཅིག་པོ་ཡིན་བསམ་བསམ་བཏང་དགོས་མ་རེད། ཕྱི་ལོགས་ལ་མར་ཐོན་མི་ལ་མི་དང་མི་དང་འབྲེལ་བ་བྱེད། སོ་སོ་གཅིག་པོ་སྤྱིར་བཏང་ང་སུ་གང་ལ་ཡང་ལྟོས་དགོས་མེད་བསམ་བསྡད་དེ་ན་དེ་ན་ཚ་དེ་སླེབས་ཀྱི་ཡོད་ཟེར་བ། དེ་འདྲ་ཡིན་དུས་ག་ལ་ཨ་ནི་གཅིག་ང་ཚོ་མཚམས་མཚམས་བོད་པའི་སྤྱི་ཚོགས་ནང་ཧ་ཧུ་ལ་ཆ་འདྲ་བོ་གཏོང་བསྡད་དེ་མཚམས་མཚམས་ང་ཚོ་དུས་ཚོད་འཕྲོ་བརླག་འདྲ་བོ་མཐོང་གི་ཡོད་རེད་དེ། ཕྱོགས་གཅིག་ནས་ང་ཚོ་གི་འདི་ཡིན། ལོ་ལོན་ལ་ཟེར་ན་ཚ་དེ་མ་ཡོང་ཡ་ལ་ཕན་ཐོགས་ཡོད་ཟེར། དེ་ཚེ་སེམས་པ་ལ་གུ་ཡངས་རོ་ཐེ་བོ་ར། གཞན་པ་ནི་ནང་ལོགས་ལ་འཛུལ་ཀམ་པུ་ཊར་རོ་ཅིག་ལྟ་ནས་འགྲོ་ཁ་པར་དུ་གཅིག་པུ་ལྟ་ཤོ་ལོ་འགྲོ་ལས་ཀ་བྱེད་དེ་ནི་སེམས་པ་གུ་དོག་པོ་རང་ཞིག་ཆགས་ཡོང་གི་ཟེར། དེ་ནི་དཔེར་ན་ངས་དཔེ་མཚོན་གཅིག་བཞག་ཡོད་ན་ང་རང་བོད་པའི་སྤྱི་ཚོགས་ནང་ལོགས་ཡིན་མ་ད་ན་ང་རང་ནང་ལོགས་ལ་ཨ་ནི་བྱེད་ཡོད་ད་མིང་བཏགས་དགོས་ཡ་གལ་མི་འདུག་སེམས་པ་ལ་དཀའ་ངལ་ཡོད་ར། ད་ཨ་ནི་རྗེས་ཁོ་རང་ངའི་རྩར་ཡོང་གི་རེད། ཨ་ནི་སྐད་ཆ་བཤད་ཀྱི་རེད། ཨ་ནི་ངས་སྐད་ཆ་ཚོ་ཉན་གྱི་ཡོད། ཨ་ནི་ཁོང་ང་རང་གཅིག་མི་འདུག་གཉིས་མི་འདུག་ང་སློབ་སྦྱོང་ཤེས་ཀྱི་མི་འདུག་ཁྱོད་ཚོ་ཚང་མ་དཔེ་ཡག་པོ་རེད། བརྒྱ་ཆ་ལེན་གྱི་འདུག་ཅིག་མང་པོ་གསུང་གི་འདུག་ར། ཨང་དང་པོ་གཉིས་པ་རག་འདུག་ང་ཚོ་ནི་གལ་དགོས་ཀྱི་མི་འདུག་ང་ཚོ་སླེབས་དུས་ག་ལ་གཅིག་པ་ལེན་འདི་གསུང་གི་འདུག་དེ་ངས་ཨ་ནི་ལབ་ཡ་མ་སོ་བྱེད་ཐུབ་པ་ཐུབ་བྱེད་ཀྱི་རེད། བྱེད་མ་ཐུབ་པ་ཐུབ་ཡིན་གཅིག་མིན་གཅིག་འདི་ག་ལ་འགྲོ་དགོས་ཡ་ཡོད་མ་རེད། ཁྱོད་རང་ཡིན་ན་ད་ལྟ་སྐྱིད་པོ་རེད། ད་ཁོ་རང་ཤར་ལོགས་ཀ་སྤྲད་ཡོད་རེད། ཕྱི་ལོགས་ག་པར་འགྲོ་ན་ཁོ་རང་ལ་ཏོག་ཙམ་རང་དབང་ཡོད་ར། ཁྱོད་རང་གི་སྐྱིད་པོ་ཡིན་པ་ཧ་གོ་ར། ཨ་ནི་གཞན་པ་ཚོ་ལ་ག་ཚོད་དཀའ་ལས་འདུག་ཆུ་ཚོད་5་པ་ནས་ལངས་དགོས་ར། ཨ་ནི་ཚོགས་འགྲོ་འདི་འདྲ་བྱེད་པའི་དགེ་སྐོས་དང་དེ་གི་མཁན་པོ་དང་ད་ཚང་མ་སྒང་ལྟ་མཁན་མང་པོ་ཡོད་ར། ཁྱོད་དཔེ་དེ་ལྷོད་ལྷོད་རེད་འདུག་ཨ་ལ་དེ་ག་ལ་དངོས་གནས་ང་སྐྱིད་པོ་རེད་ཤག་ནི་ཡང་སོ་སོ་ཞི་བདེ་འགྲོ་ལེ་འདུག་ད་དེ་ནི་ཁྱོད་རང་ཏོག་ཙམ་སེམས་པ་ཡག་པོ་སླེབས་ཚར་ན་གུ་ཡངས་པོ་རོགས་ཆགས་ན་ཨ་ནི་ཁྱོད་རང་སྤྱོད་འཇུག་རྒན་ལགས་དང་ང་ཚོ་དེ་ས་ཆ་གི་རྒན་ཡོད་རེད། ཁོང་ཚོ་གིས་དེ་འདྲ་ཨ་མ་ཚིག་འགྲེལ་གནང་དུས་རྟགས་གསལ་འདྲ་བོ་ཞུ་བཏང་ན་ཁོང་ཚོ་འགོ་ཚུགས་མ་ད་ལྟ་རྒན་ལགས་ཁོང་ཚོས་དཔེ་ཚིག་འགྲེལ་ཡག་པོ་དེ་འདྲ་ནང་ཆོས་ཀྱི་དཔེ་སེམས་ལ་ཟུག་པོ་དེ་འདྲ་གནང་གི་རེད་བ། ཁྱེད་རང་དེ་འདྲའི་རྩ་ལ་དཔེ་ཁྲིད་འཇུག་འདྲ་ལ་ཞུས་པ་ཡིན་ར། ཨ་ནི་ཁོ་རང་ཕྱིན་པ་ཡིན་གསུང་གི་འདུག་རྗེས་ལ་དེ་ཚོ་ཁྱོད་བཀའ་དྲིན་ང་དཔེ་ཡག་པོ་ཆགས་སོང་། ངས་ཁོ་ལ་དེ་དུས་ངས་ང་རང་ཐབས་ཤེས་ཅིག་ག་རེ་རེད་ལབ་ན། ཁྱོད་ནི་ན་ཚ་དེ་གས་མ་རེད། ང་ཡང་སྔོན་མ་ན་ཚ་རེད་ལབ་ཡིན་ར། དེ་ཁོ་ལ་རོགས་པ་རོགས་རག་འདུག་ཨོ་ཁྱོད་དེ་དུས་ང་དགེ་སྐོས་ཡིན། ཨོ་ངས་དགེ་སྐོས་ལ་ཡང་སྔོན་མ་ན་འདུག་ང་ན་བསྡད་ཡོད་མ་རེད། ངས་ཁོ་ལ་དེ་ཚོ་རོགས་པ་རོགས་ང་རང་ཡང་ནི་ན་ཚ་བཅོས་འགྲོ་ཡིན། དེ་གི་སོ་སོ་སོ་འགྱུར་བ་བཏང་ན་བཏང་ཡ་འདུག་ལབ་ཡིན་ད། ཨ་ནི་ཁོ་རོགས་པ་རོགས་རག་དེ་སེམས་ལྷོད་ལྷོད་ཆགས་ཤག་ར། ཁྱེད་ཚོ་ལབ་ཕར་ར་དཀའ་ངལ་སེལ་སྟངས་དེ་གི་དཀའ་ངལ་དེ་ཚོ་ཉན་པའི་སྒོ་ནས་ཨ་ནི་ཕར་ལབ་ཡ་དེ་ལ་གལ་ཆེན་པོ་རེད་ཟེར་གནང་སོང་། ལགས་སེ། འདི་ནི་བདེ་ལེགས་དབང་མོ་ལགས་འདི་ཞིག་ག་ལ་ཞུ་ཡིན། ཁ་སང་ཉི་མ་དང་པོའི་གི་ཟབ་སྦྱོང་འདིའི་ཐོག་ལ་ཡ་བདེ་ལེགས་དབང་མོ་ལགས་ཀྱིས་འདི་ཅིག་གསུངས་སོང་། ད་ཟབ་སྦྱོང་ད་རེས་འདིའི་ནང་ལོགས་ལ་ཡ་རྩ་བའི་བདེ་ལེགས་དབང་མོ་ལགས་ཡིན་པ་འདི་སྔོན་ལ་ཟབ་སྦྱོང་མང་པོ་ཅིག་བཅར་མྱོང་ཡོད་གསུང་གི་འདུག་ར། ད་ཟབ་སྦྱོང་འདི་བཅར་བྱས་དོན་དངོས་ལག་བསྟར་མ་ཐུབ་པ་ཡིན་ན་ཁོ་ཕན་ཐོགས་གང་ཡང་ཡོད་མ་རེད་གསུངས་པ་ཞིག་ངས་དྲན་གྱི་འདུག་ར། སོང་ཙང་ད་ལག་བསྟར་ག་རེ་ཐུབ་ཀྱི་མི་འདུག་བས་ར། འདི་ཅིག་གསུངས་གནང་དང་ཞུ་ཡིན་ལགས། དེ་རིང་ནི་ཟབ་སྦྱོང་འདི་ཞུ་གི་མེད་ད། སྤྱིར་བཏང་ཚང་ཚང་ཟབ་སྦྱོང་མང་པོ་ཅིག་འགྲོ་ནི། ཟབ་སྦྱོང་ལ་དཔེ་མང་པོ་སླེབས་འོང་དེ་ར། ད་ཕར་ཟབ་སྦྱོང་འགྲོ་ཨ་ནི་ཚུར་སླེབས་འོང་དུས་ཡང་སོ་སོ་གི་ཆ་རྐྱེན་འདང་མ་འདང་དེ་འདྲས་ཀྱི་སླེབས་ཀྱི་འདུག་ཡང་དུས་ཚོད་ཀྱི་འདང་མ་འདང་དེ་འདྲས་མང་པོ་སླེབས་འོང་དེ་ར། ད་དུས་ཚོད་དེ་འདྲས་སླེབས་འོང་དུས་ཨོ་ང་ཟབ་སྦྱོང་ཕྱིན་འདུག་ཟབ་སྦྱོང་དེ་ཏག་ཏག་ཅིག་ལག་བསྟར་བསྟར་ཐུབ་མ་སོང་། དུས་ཚོད་ཕ་གི་ཟབ་སྦྱོང་ལ་དུས་ཚོད་མང་པོ་ཅིག་བཏང་ད་ཚུར་སླེབས་ནས་ད་ཏག་ཏག་ལག་བསྟར་བསྟར་ཐུབ་ཀྱི་མི་འདུག་བ། དེ་ང་རང་ངོས་ནས་མ་ཐུབ་པ་ཡང་དུས་ཚོད་ཆ་རྐྱེན་དེ་འདྲས་མང་པོ་ཅིག་མ་སླེབས་མ་འདང་ཡིན་ཙང་ཨ་ནི་ཡང་ད་ལྟ་མ་ཐུབ་པ་དེ་འདྲས་སླེབས་འདུག་དེའི་ཆ་ནས་ཞུ་བ་ཡིན། ད་ད་རེས་ད་ལྟ་རྣམ་པ་གཉིས་ཀྱིས་ད་ད་ལྟ་བར་དུ་ད་ཅིག་མྱོང་བ་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་འདི་ད་ཅིག་སློབ་ཁྲིད་གནང་བའི་སྐབས་སུ་ཅིག་སྐད་རིགས་མ་འདང་བའི་གི་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཅིག་དེ་གསལ་པོ་ཆགས་བསྡད་ཤག་ར་བ། དེ་ཡིན་དུས་ཡང་རྣམ་པ་གཉིས་གཙོས་པའི་གི་ད་དགེ་བཤེས་མ་མང་པོ་ཤོར་བ་ཁོང་རྣམ་པ་ཚོ་ལ་ཡ་དེ་མཚུངས་དཀའ་ངལ་ཞིག་འཕྲད་ཀྱི་འདུག་བས་མི་འདུག་བཀའ་འདྲི་ཞུ་ཡ་ཅིག་ད་ར་བ། ད་ག་ནང་བཞིན་ད་དེ་གཙོ་བོ་དེ་སྐད་རིགས་ཐོག་ནས་ཡིན་དུས་རྣམ་པ་ཚོ་དགོན་པ་ནང་ལོགས་ལ་ཡ་དཀའ་ངལ་འདི་སེལ་སྒང་ལ་ཡ་ཅིག་ཡང་རྣམ་པ་ཚོའི་ངོས་ནས་མ་འོངས་པ་དེ་འདྲ་ཞིག་གནང་ཐུབ་ན་ཡག་པོ་འདུག་བསམ་པའི་གི་དེ་འདྲས་ཡང་གལ་གསུང་ཡ་ཡོད་ན། ད་སྤྱིར་བཏང་དགེ་བཤེས་མ་མང་པོ་ཅིག་ནི་བོད་ནས་ཕེབས་བསྡད་མཁན་རེད། ད་བོད་ནས་ཕེབས་བསྡད་མཁན་མང་ཆེ་ལ་སྐད་རིགས་ཀྱི་དཀའ་ངལ་འཕྲད་བསྡད་ཀྱི་རེད། གང་ཡིན་ཟེར་ན་ཕྱི་འབྲེལ་ངོས་ནས་ཅིག་སྐད་རིགས་མ་འདྲ་བ་སྦྱང་ཡ་གོ་སྐབས་ཡོད་བྱུང་ཡོད་མ་རེད་བ། དགེ་བཤེས་མ་ཁ་ཤས་ནི་ད་ཅི་འདི་རི་རྒྱུད་ནས་སླེབས་ཐོན་བསྡད་མཁན་དེ་ཚོ་ཁོང་རྣམ་པ་འདྲ་བོ་ཡིན་ན་མང་ཆེ་སློབ་གྲྭ་ནས་ཐོན་མཁན་དེ་འདྲས་ཡོད་རེད། དེ་འདྲས་ཡིན་ན་ཡང་སྐད་རིགས་ཀྱི་དཀའ་ངལ་འཕྲད་ཀྱི་མ་རེད་བསམ་དྲན་གྱི་དེ་རེད་བ། ད་ད་ལྟ་འདྲ་བོ་ཡིན་ན་ང་ཚོའི་དགོན་པ་ཡིན་ན་གཞུང་ཡིན་ན་རེད། བཙུན་མའི་ལས་འཆར་ཡིན་ན་ཁོང་ཚོས་གོ་སྒྲིག་བྱས་ནས་ང་ཚོའི་དགེ་བཤེས་མ་ཁ་ཤས་ལ་དབང་ལེན་ནས་ཨིན་ཇི་ཞིག་སྦྱང་གི་ཡོད། ཁོ་རང་ཚོས་ད་ང་ཚོའི་དཀའ་ངལ་སྡུག་སྡུག་ལ་ཞུས་བསྡད་ཡིན་ན་ཙང་ཨ་ནི་དབང་ལེན་ཚར་ཡང་དེ་འདྲའི་གོ་སྒྲིག་བྱས་ནས་ཉི་མ་བདུན་ཕྲག་གཅིག་ལ་ཐེངས་མ་གཉིས་གཉིས་ཙམ་དེ་འདྲ་སྦྱང་ཡ་གི་ལོ་སྔོན་མ་ནས་དེ་འདྲའི་གོ་སྐབས་བྱུང་སོང་། འོ་དེ་འདྲའི་དཀའ་ངལ་སེལ་ཐབས་ལ་དུས་ཚོད་ཚུད་གནང་སོང་། ཡང་མཚམས་མཚམས་ང་ཚོས་ཅིག་དང་བླངས་ཀྱི་འདི་འདྲའི་འགན་མང་པོ་ཅིག་ཁྲིད་འདི་ལ་འདི་འདྲ་ཞུ་གི་ཡོད་ན་ཡང་ང་ཚོ་དུས་ཚོད་དེ་ཏག་ཏག་མ་འགྲིག་དེ་ཅིག་ཟིན་པོ་འདུག་ར། དེ་འདྲ་ཡིན་ཙང་དབང་ལེན་དེ་འདྲ་སྦྱང་བཞག་དུས་ཡང་དེ་ཅིག་ད་བདེ་པོ་འདུག་ཨ་ནི་དཀའ་ངལ་དགོན་པའི་ངོས་ནས་ཡང་དུས་ཚོད་བཙུན་མའི་ལས་འཆར་དེ་ཟུང་འབྲེལ་གྱི་ཐོག་ནས་ད་ཅིག་དགེ་བཤེས་མ་ལ་ཅིག་སྐད་རིགས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཆེད་དུ་དེ་འདྲས་གནང་གི་འདུག་ལགས་སོ། དགེ་བཤེས་མ་ཚང་འདི་ག་ལ་ཉན་པས། སྤྱིར་བཏང་ང་ཚོ་འདི་ཅིག་སྐད་ཟ་སྐད་འཐུང་སྐད་འདྲ་བོ་དང་ཕར་ཚུར་འགྲོ་ཡ་ད་འགྲིག་འགྲོ་གི་འདུག་ར། ནང་ཆོས་དཔེ་གཏིང་ཟབ་པོ་ཞིག་ན་ཨ་ནི་མཚམས་མཚམས་ཕར་ཚུར་དྲི་བ་དྲི་གི་རེད། ཕར་འདི་ལ་ཕར་ལན་རྒྱག་དགོས་དུས་ག་ལ་སོ་སོའི་སེམས་པ་མཚམས་མཚམས་དྲན་པ་འདི་ཚིག་ཏག་ཏག་མ་འདང་ཡ་འདི་ཚོ་དཀའ་ངལ་འཕྲད་ཀྱི་རེད། ད་དེ་འདྲ་ཡིན་དུས་ག་ལ་ད་ཚང་མ་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ན་ད་ལབ་ཐུབ་མི་འདུག་ད་ཡང་ཁ་ཤས་ལ་དངོས་གནས་ཡག་པོ་ཡོད་ར། ཁ་ཤས་ཡང་སྤྱིར་ན་ང་ཚོ་ལ་དེ་སྔོན་མ་དབྱིན་ཇི་འདྲ་བོ་ཡོད་དེ་ཡོད་རེད། ཞུ་ཚ་བོ་ཞུ་ཅིག་ང་ཚོ་མཚན་ཉིད་སྒང་ལ་དགེ་བཤེས་མ་བཏང་བ་ལ་དེ་སྒང་ལ་དཔེ་ཆ་སྒང་ལ་ཤུགས་མ་རྒྱག་རང་རྒྱག་ར། དེ་སྒང་ལ་རྒྱག་འོང་དུས་ལ་ཤུགས་གཞན་པ་དེ་ཏོག་ཙམ་ལྷག་འགྲོ་ཡ་འགྲོ་བྱས་ནས་ང་ཚོ་སྐད་རིགས་སྒང་ལ་དེ་འདྲ་འགྲོ་བྱས། ཡིན་ན་ད་ལྟ་ཡང་སོ་སོའི་མི་ལ་སྐད་ཆ་དྲི་ཡ་རེད། སོ་སོ་ཀློག་ཡ་རེད། སྐད་ཆ་གང་ཐུབ་ཐུབ་ཅིག་དབྱིན་ཇི་འདྲ་བོ་ག་རེ་ཐུབ་ན་བཤད་ཡ་དེ་ཚོ་འབད་རྩོལ་བྱེད་ཡོད། ག་ལེ་ག་ལེ་ཡ་ཅིག་བཏང་ཡ་འགྲོ། ལགས་སོ། ང་མཐའ་མ་དེ་ལ་ཡ་བདེ་ཆེན་ལ་འདི་ཞིག་བཀའ་འདྲི་ཞུ་ཡ་ཡིན། དེ་རྣམ་པ་ཚོའི་གི་ཚོགས་པའི་གི་དམིགས་ཡུལ་ གཙོ་བོ་འདི་ད་ད་ལྟ་ང་རང་ཚོའི་དགེ་བཤེས་ནང་བོད་པའི་གི་བཙུན་མ་ཁག་བཙུན་དགོན་ཁག་ནང་ཡོད་པའི་དགེ་བཤེས་མ་རེད། བཙུན་མ་ཚོ་ལ་ཡ་ད་ཅིག་དེང་དུས་ཀྱི་སློབ་སྦྱོང་གི་གོ་སྐབས་ཕུལ་བའི་ཐོག་ནས་ཁོང་རྣམ་པ་ད་ཅིག་དགེ་རྒན་མཚན་ལྡན་རེད། ད་ག་ནང་བཞིན་གོ་སྒྲིག་མཚན་ལྡན་ཅིག་རེད། ད་ག་ནང་བཞིན་མ་འོངས་པའི་གི་ད་སོ་སོ་རང་ཉིད་ཙམ་མ་ཡིན་པ་རྒྱ་ཆེ་ས་ནས་སྤྱི་ཚོགས་དང་དགོན་པ་ལ་ཡ་ཅིག་ཞབས་ཕྱི་ཞུ་ཐུབ་པའི་གི་འཆར་སྣང་འདི་འདྲས་བསྐྲུན་ཡས་ཀྱི་ད་དམིགས་ཡུལ་ཅིག་བཅངས་གནང་དགོས་རེད་བ། དེ་ཡིན་དུས་ད་ད་རེས་ཀྱི་རྣམ་པ་ཚོས་ད་ད་རེས་དེ་དངོས་སུ་ཕེབས་ཟབ་སྦྱོང་གནང་ཡོད་དུས་ད་ཁོང་རྣམ་པ་ལ་ཡ་དགེ་བཤེས་མ་ཚོ་ལ་རེད་བ། མ་འོངས་པ་སོ་སོའི་གི་འཆར་སྣང་འདི་གསལ་བོ་ཡོང་ཡས་སྒང་ལ་ཡ་ད་དུང་ཅིག་ཤུགས་སྣོན་སྐྱོན་དགོས་ཡས་འདྲ་བོ་ཅིག་ག་རེ་གཟིགས་གནང་གི་འདུག། ད་འདི་སྐོར་ལ་ད་རེས་ཉི་མ་གང་ནས་འདི་ནང་ལ་ག་རེ་ཧ་གོ་སོང་ཞུས་ཡིན་ན། དགེ་བཤེས་མ་མང་པོ་ཅིག་དགེ་བཤེས་མ་ཡིན་པ་ཡིན་ནའི་རེད་བ། སོ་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 གི་ཡང་ཅིག་གདེང་ཚོད་དེ་ཡང་ངས་ཞེ་དྲག་ཤེས་ཀྱི་མེད་གསུང་ཡ་ཅིག་ཉམ་ཆུང་དེ་དཔེ་ཤུགས་ཆེན་པོ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་སྤྱི་བཏང་ནས་རེད་བ། ངས་གོང་དུ་ཞུས་པའི་ནང་ད། བྱས་ཙང་ང་འདི་གི་ཡང་མཚམས་མཚམས་ཨོ་ད་ང་འདི་འཇོན་གི་ཨ་ཡོད་ན་ང་འདི་བྱེད་ད་ཁོ་རང་ཚོ་གཉིས་ད་རྦད་དེ་འདི་རེད། ག་ཚོད་རེད། ང་ཚོའི་མིག་དཔེ་ལྟ་ས་དེ་ད་དགེ་བཤེས་མ་ཚོ་མིག་དཔེ་གཟིགས་ས་རེད། བྱས་ཙང་ང་ད་ལྟ་དགེ་བཤེས་མ་གསར་པ་དེ་ཚོ་ཡང་གང་ག་དེ་འདྲས་རེད་མི་འདུག། ཁོ་རང་ཚོ་འདྲ་པོ་རེད་བ། ཁོ་རང་ག་ཞུ་རེད། ད་ང་དེ་ཞེ་དྲག་ཤེས་ཀྱི་མེད། ཨ་ནི་ག་རེ་སྦྱངས་པ་དེ་ད་ང་མི་མདུན་ལ་ཡང་སྐད་ཆ་ཞེ་དྲག་བཤད་ཐུབ་ས་མ་རེད་ཟེར་ཡ་ཅིག་དེ་འདྲས་ཀྱི་ཡང་དཔེ་སོ་སོ་སོ་གི་ཡང་དེ་lack of confidence གསུང་གི་རེད་བ། ད་ཨིན་ཇི་ནང་ལ་གདེང་ཚོད་དེ་ཞེ་དྲག་མེད་པའི་བཟོ་ཅིག་ཚོར་སྣང་རེ་བྱུང་སོང་། བྱས་ཙང་ང་འདིའི་ཐོག་ལ་ཡང་ངས་གོང་དུ་ཞུས་པ་ན་ཉི་མ་ལྔ་ནང་ལ་འགྱུར་བ་ཨོ་ཙི་ཕྱིན་སོང་། བྱས་ཙང་ང་ཉི་མ་ལྔ་ནང་ལ་ད་ག་ཟེ་ཏོག་ཙམ་འགྱུར་བ་འགྲོ་ཐུབ་ཙང་ཨ་ནི་ག་ཞུ་རེད། མ་འོངས་པ་ལ་ཡང་འདི་འདྲས་ཅིག་སྒྲོལ་མ་གླིང་རང་ནས་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་བ་བསམ་གྱི་འདུག། འདི་གཅིག་རེད། དེ་ནས་ཨ་ནི་ངས་གོང་དུ་ཞུས་པ་ན་སྤྱི་ཚོགས་རང་གི་ཡང་ཅིག་དངོས་གནས་དགེ་བཤེས་མ་ཚོ་ལ་མཐོང་ཕུལ་དགོས་ཡ་དེ་ཕུལ་གནང་བ་ཡིན་ན། ཨ་ནི་ད་ག་ཚོད་ཀྱི་ཡང་ཁོ་རང་ཚོ་གསར་པ་ཚོ་ལ་confidence ད་ག་ཚོད་ཡོང་གི་རེད་བསམ་གྱི་འདུག། བྱས་ཙང་ང་འདིའི་ཐོག་ནས་གལ་ཆེན་པོ་མཐོང་བས་མ་ཟད། ཨ་ནི་ཁོ་རང་ཚོ་ད་དབུ་ཁྲིད་གནང་མཁན་ཁོ་རང་ཚོ་ཐད་དངོས་གནས་མིག་དཔེ་ལྟ་ས་རེད་བསམ་གྱི་འདུག་རེད་བ། ཁོ་རང་ཚོ་རྒན་ཆུང་བ་ཚོ་ལ་གསར་པ་ཚོ་ལ་རེད་བ། དགེ་བཤེས་མ་གསར་པ་ཚོ་ལ། ཨ་ནི་བོད་ནས་ཕེབས་མཁན་ཡོད་རེད། ལ་ཧོལ་སྤི་ཏི་དུ་བ་ནས་ཕེབས་མཁན་འདུག། བྱས་ཙང་ཀ་འདྲ་མ་འདྲ་ནས་ཕེབས་དུས་ཙང་ཁོ་རང་ཚོ་ཉམས་མྱོང་ཡང་འདྲ་མ་འདྲ་ཡོད་རེད། ཁོ་རང་ཚོ་གི་གདེང་ཚོད་དེ་འདྲ་མ་འདྲ་ཡོད་རེད། དེ་བྱེད་དུས་ཙང་གང་ག་སྤྱི་ཡོངས་ཐོག་ནས་ཡང་དགོན་པ་རང་ནས་ཅིག་ཁོ་རང་ཚོ་ལ་ཟབ་སྦྱོང་ཐོས་པ་ཕུལ་དགོས་ཡོད་ནའི་ཕུལ་ན་ཡང་ཨིན་ཇི་སྦྱང་ག་སྐད་རིགས་ག་རེ་སྦྱང་དགོས་ནའི་རེད་བ། ཧིན་དི་ཡིན་ནའི་རེད། ད་ཁ་ཤས་ཤིག་ཧིན་དི་སྐུ་ངལ་འཕྲད་ཀྱི་འདུག། བྱས་ཙང་ཀ་དེ་འདྲའི་ཐོག་ནས་ཡང་ཅིག་མ་འོངས་པ་ལ་ཏན་ཏན་ཕུལ་གནང་འདུག། ད་ལྟ་ཕུལ་གནང་གི་ཡོད་རེད་དེ། མ་འོངས་པ་ལ་ད་དུང་མང་ཅིག་ཕུལ་གནང་ཡས་ཀྱི་འཆར་གཞི་བཏིང་གནང་གི་མེད་འགྲོ་ཅེས་ང་རའི་རེ་བ་རེད་དེ། དེ་ཡིན། ད་ད་རེས་ཟབ་སྦྱོང་འདིའི་ཐོག་ནས་ལོང་། ལགས་སེ། ད་ངའི་ངོས་ནས་བཀའ་དྲིན་ཞུ་ད་རང་འགྲོ་བཞིན། རྣམ་པ་གསུམ་ང་ཚོ་ལ་ཡ་དུས་ཚོད་གནང་བ་དེ་ལ་ཡ་སྙིང་ཐག་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་།